ལགས། ད་རྣམ་པ་ལྷན་རྒྱས་ཚང་མ་ལ་སྐུ་ཁམས་བཟང་པོའི་འཚམས་འདྲི་ཞུ་ཡས་དང་། ཨ་ནི་དེ་རིང་ཡང་ནམ་རྒྱུན་ནང་ལྟར་བྱས་རྗེས་ཨ་ནི་རྒྱལ་བ་རིན་པོ་ཆེས་མཛད་པའི་འབྲེལ་མེད་རྣམས་ཀྱི་ཆེད་དུ་མགྲིན་ཚབ་ཟེར། ཡང་མིན་ན་དཀའ་སྡུག་གི་ཁྲོད་དུ་གནས་པའི་བོད་མི་ཟེར་ན་འགྲིག་གི་ཡོད་རེད་པ། དྲག་པོའི་ཨ་ནི་འབོད་སྐུལ་ཞིག་བྱས་རྗེས་འོ་དེ་རེད། ད་ཁ་སང་ང་ཚོ་ལེའུ་དྲུག་པ་དེ་ག་རེ་རེད་ཟེར་ན། བཙན་བྱོལ་ནང་གི་ཨ་ནི་སླར་གསོ་དང་བོད་ནང་གི་གཏོར་བཤིག་བྱས་རྗེས་གནས་སྟངས་དེ་རེད། ད་དེ་ཡིན་དུས་བཙན་བྱོལ་ནང་ལ་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ཐབས་ཇུས་དང་མ་སོང་ན་ཆེ་བ་གཉིས་ཀྱི་ཐོག་ནས་ཨ་ནི་ག་རེ་གནང་བ་རེད་ཟེར་ན། བསྐྱར་གསོ་སླར་གསོ་གནང་ཡས། དང་པོ་དེ་ཨ་ནི་གཞིས་ཆགས་དང་སློབ་གྲྭ་དང་བཙན་བྱོལ་སྒྲིག་འཛུགས་དེ་བསྐྱར་འཛུགས་གནང་ཡས་གཅིག་དང་། ཐབས་ཇུས་གཉིས་པ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་དུས། རྒྱལ་སྤྱིའི་སྤྱི་ཚོགས་ལ་འབྲེལ་ལམ་གནང་ཡས་ཀྱི་འབད་བརྩོན་གནང་ཡས། ད་རྒྱ་གར་གཙོ་བོར་གྱུར་བའི་གནས་སྟངས་དེ་རེད་པ། གཙོ་དོན་དེ་བྱས་རྗེས་འོ་དེའི་སྒང་ནས་བྱུང་བ་གཅིག་དང་། ཨ་ནི་བོད་ནང་ལོགས་ལ་གཏོར་སྐྱོན་ག་རེ་ག་རེ་བྱུང་བ་དེ་59་ཚུན་ཆད་ཀྱི་འོ་འདུག་བྱས་རྗེས་དེ་སྙིང་དོན་གསུངས་པ་གཅིག་བྱས། ད་དེ་རིང་ལེའུ་བདུན་པ་དེ་ག་རེ་རེད་ཟེར་ན། གྲོས་མོལ་གྱི་འགོ་འཛུགས་བྱས་རྗེས་འདི་རེད། ད་1979་གཡས་གཡོན་གྱི་དུས་རིམ་ནས་བྱས་རྗེས་ད་2008་གཡས་གཡོན་ད་དེའི་བར་ལ་གང་ལྟར་ཡང་གྲོས་མོལ་དེ་རེད་པ། ཡིན་ན་ལས་ད་དེ་ནི་མ་ཚོ་གཏིང་རིང་པོ་དང་དེ་ཚོ་གསུངས་མི་འདུག་སྙིང་དོན་སྙིང་དོན་བྱས་རྗེས་སྤྱི་བཏང་ད་གང་ལྟར་དེ་དང་འབྲེལ་བ་ཡོད་པ་མང་པོ་ཅིག་ཨ་ནི་བཙན་བྱོལ་ནང་གི་རང་དབང་ཟེར་དེ་ནང་ལ་མང་པོ་ཅིག་ཡོད་པ་དེ་རེད་ཤག་བྱས་ཙང་ད་དེ་རིང་དེ་ནས་མ་ལེའུ་བདུན་པ་དེ་དེ་མ་ཀློག་ཆོག་པ་ཅིག་བྱས་རྗེས་ཞུ་ཡས་ཡིན། ཨ་ནི་དེ་ག་སོགས་རེད། ང་ལ་ཨ་ནི་ད་ལྟའི་ཆ་ལ་ངོས་ལ་ཟེར་གྱི་ཡོད་རེད། ད་ཏེང་ཞའོ་ཕིང་ད་ལྟའི་ཆ་ལ་རྒྱ་ནག་གི་སྐབས་དེ་དུས་རེད་པ། ད་རྒྱལ་བ་རིན་པོ་ཆེ་གིས་དེ་འབྲེལ་བ་གནང་བའི་དུས་རིམ་དེ་ལ་ཡང་ཨ་ནི་གཙོ་འཛིན་ཅིག་ཆགས་ཡོང་དུས། སྤྱི་བཏང་གི་ཁོང་རང་ཨ་ནི་ཏེང་ཞའོ་ཕིང་དེ་1954་ནས་55་བར་ལ་ཨ་ནི་པེ་ཅིང་ལ་ཕེབས་པའི་བརྒྱུད་རིམ་ནང་ལོགས་ལ་ཁོ་རང་ཨ་ནི་ཐེངས་མ་འགའ་ཤས་རང་མཇལ་མྱོང་ཡོད། འོ་དེ་ཡིན་དུས་དེ་ཙམ་མ་ཟད་ཁོང་རང་ཡིན་པ་ཡིན་ན་དམིགས་བསལ་གྱི་བོད་ཀྱི་གནས་ཚུལ་དང་འབྲེལ་བ་ཡོད་མཁན་གྱི་རྒྱ་ནག་གི་མཐོ་རིམ་དཔོན་རིགས་ཅིག་ཡིན་པ། འོ་དེ་ཡང་མཁྱེན་གྱི་ཡོད་ཅེས་དེ་རེད། བྱས་ཙང་ཀ་ད་དེ་འདྲས་ཀྱི་དུས་ཚོད་ཅིག་དང་བྱས་རྗེས་ཨ་ནི་ཁྱེད་ད་གང་ལྟར་འབྲེལ་ལམ་ཅིག་ངོ་བོ་ཐོག་ནས་ཨ་ནི་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་གིས་1978་ཀྱི་ཟླ་བ་གསུམ་པའི་ཚེས་པ་10་ལ་ཨ་ནི་འདུག་བྱས་རྗེས་རྒྱལ་བ་རིན་པོ་ཆེ་གི་བསྒྲགས་གཏམ་ཟེར་ཀྱང་ཆོག་གསུམ་བཅུའི་དུས་དྲན་ནང་ལོགས་ལ་དེ་འདྲ་ཅིག་སྤེལ་ཡོད་བྱས་རྗེས་འདི་རེད། བྱས་ཙང་ཀ་དེའི་ནང་ལོགས་ལ་ག་རེ་གསུངས་ཡོད་རེད་ཟེར་ན། ད་དེ་ངས་སྙིང་བསྡུས་འདྲ་བོ་ཅིག་བྱས་རྗེས་མ་དེ་འདྲ་ཅིག་ཡིག་ཐོག་ལ་ཅིག་ཕབ་ཡོད། ད་དེ་རྒྱལ་བ་རིན་པོ་ཆེ་གིས་ཡང་ལུང་འདྲེན་ཅིག་གནང་བ་གནས་སྟངས་དེ་རེད། 1978་ཀྱི་ཟླ་བ་གསུམ་པའི་ཚེས་10་ཉིན་གྱི། འོ་ད་དེ་གི་དེའི་ནང་ལ་གསལ་བསྒྲགས་ནང་ལ་ག་རེ་གསུངས་ཡོད་ཟེར་ན། རྒྱ་ནག་གི་སྲིད་གཞུང་གསར་པ་འདིར་གྲོས་མོལ་གྱི་སྔོན་འགྲོའི་ཚུལ་དུ་ངས་ཞུ་དོན་ལ། བོད་ནང་གི་བོད་མི་ས་ཡ་དྲུག་དེ་སྔར་དང་མི་འདྲ་བར་དངོས་གནས་སྐྱིད་པོ་དང་དར་རྒྱས་ཆེན་པོ་ཡོད་ན་ང་ཚོས་དེ་ལྟར་མ་རེད་ཅེས་རྩོད་དགོས་པའི་རྒྱུ་མཚན་གང་ཡང་མེད། བོད་མི་ཚོ་དངོས་གནས་སྐྱིད་པོ་ཡོད་ན་རྒྱ་མིས་ཕྱི་རྒྱལ་གྱི་དོ་སྣང་ཅན་ཡོད་ཚད་བོད་མི་ཚོ་དང་ཐུག་འཕྲད་དང་འགྲོ་འོང་ལ་བཀག་སྡོམ་མེད་པར་བོད་དུ་འགྲོ་བཅུག་དགོས་རེད་ཅེས་ཀྱི་དེ་རེད། ད་བྱས་ཙང་གནད་དོན་གཉིས་འདུག་བ། དང་པོ་དེ་བོད་ཀྱི་གནས་ཚུལ་ཡག་པོ་ཅིག་ཡོད་ན་ཨ་ནི་ག་དགོས་ཅིག་དོན་དམ་སྐྱིད་པོ་ཡོད་ན་ག་དགོས་རྙོག་དྲ་མེད། དཀའ་ངལ་ཆེ་མེད། གཉིས་པ་དེ་ཨ་ནི་ད་བོད་ནང་ལ་ཕྱི་རྒྱལ་གྱི་མི་བཏང་བ་ཟེར་དེ་རེད། དེ་ལྟར་བྱས་ན་ཕྱི་རྒྱལ་བ་ཚོས་བོད་ནང་གི་དངོས་ཡོད་གནས་སྟངས་ངོ་མ་ཤེས་འདུག་དེ་མིན་རྒྱ་མིས་ད་ལྟ་བཙན་བྱོལ་དུ་ཡོད་པའི་ཕ་མ་དང་གཉེན་ཉེ་ཚོ་བོད་ནང་གི་བོད་མི་ཚོས་མཇལ་འཕྲད་བྱེད་དུ་འཇུག་དགོས། བོད་མི་དེ་ཚོས་རང་དབང་ལྡན་པའི་རྒྱལ་ཁབ་ཏུ་ཡོད་པའི་ང་ཚོའི་གནས་སྟངས་ལ་སློབ་སྦྱོང་བྱེད་ཐུབ། བཙན་བྱོལ་དུ་ཡོད་པའི་བོད་མི་ཚོར་ཡང་གོ་སྐབས་དེ་མཚུངས་ཤིག་སྤྲད་དགོས་པ་རེད་བྱས་རྗེས། འོ་ད་འདིའི་ནང་ལ་གཙོ་དོན་ག་རེ་གསུང་གི་ཡོད་རེད་ཟེར་ན། ད་བོད་ལ་འབྲེལ་ལམ་གནང་ཡས་དང་བོད་ལ་ཕར་ཚུར་ཆིབས་བསྒྱུར་གནང་ཡས་དང་དེ་ཡོད་པ་དེ་ད་དགོངས་པ་དེ་1978་ལ་ཡོད་པའི་གནས་སྟངས་དེ་རེད། འོ་ད་འདི་ང་ཚོ་ག་རེ་རེད་ཟེར་ན། གྲོས་མོལ་གྱི་འགོ་འཛུགས་ཟེར་རྒྱུ་ཆོག་སྐབས་དེ་དུས་ཀྱི་གསུངས་པའི་གནས་སྟངས་ཅིག་མི་འདྲ། ད་རྣམ་པ་ཚོ་ཞིབ་ཕྲ་ངས་བསྒྱུར་ཏེ་དག་མ་དག་མི་ཤེས། འོ་དེ་ཨ་ནི་ཕ་གའི་རྣམ་པ་ཚོ་ཕྱག་དེབ་རང་ལ་གཟིགས་སོང་ན་ཞིབ་ཕྲ་དེ་ཡོང་གི་རེད་པ། དེ་གཅིག་བྱས། འོ་ད་དེ་དང་ཕྱོགས་མཚུངས་ད་རྦད་དེ་གཅིག་ག་རེ་ཟེར་དགོས་རེད། ང་ཚོ་མ་སོང་ན་ཅུང་བསམ་ཡུལ་ལས་འདས་པ་ཟེར་ན་བྱས། དེ་འདྲས་ཅིག་ལ་1978་ཀྱི་ལོ་མཇུག་དེ་མ་གསུངས་པ་རེད། ད་དེ་རྒྱལ་བ་རིན་པོ་ཆེ་གི་བཀའ་མོལ་དེ་ག་དུས་གསུངས་པ་རེད། 78་ཀྱི་ཟླ་བ་གསུམ་པ་ལ་གསུངས་པ་རེད་པ། ཡིན་ན་ལས་ད་1978་ཀྱི་ལོ་མཇུག་དེ་ལ་ཨ་ནི་ངའི་གཅེན་པོ་རྒྱ་ལོ་དོན་གྲུབ་སྐབས་དེ་དུས་ཧོང་ཀོང་ལ་བཞུགས་ཡོད་རེད། ཨ་ནི་ཏེང་ཞའོ་ཕིང་པེ་ཅིང་ལ་ཐུག་ག་ཤོག་བྱས་རྗེས་མགྲོན་ཤོག་ཅིག་ཏེང་ཞའོ་ཕིང་ཐུག་ཡ་ལ་མགྲོན་ཤོག་ཅིག་སླེབས་པ་རེད། འོ་ད་འདི་གང་ལྟར་ཡང་ཨ་ནི་རྒྱ་ནག་གི་ངོས་ནས་བཤད་པ་ཡིན་ན་ལས་གོམ་སྟབས་དང་དང་པོ་ཅིག་སྤོ་གི་ཡོད་པ་ཅིག་དང་། དེ་འདྲས་ཡིན་ཙང་རྒྱལ་བ་རིན་པོ་ཆེ་གི་ག་སོགས་རེད། གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་རྒྱལ་བ་རིན་པོ་ཆེ་ལ་ཁོང་གིས་ག་རེ་གནང་དགོས་མིན་གྱི་ཐོག་ལ་བཀའ་འདྲི་ཞིག་གནང་སོང་། འོ་དེ་ཡིན་དུས་ཨ་ནི་ལོ་ད་ག་རང་གི་78ཀྱི་ཟླ་བ་11པའི་ནང་ལ་ཨ་ནི་ག་རེ་རེད་ཟེར་དུས་ཨ་ནི། ག་རེ་ཟེར་དགོས་རེད། ལོ་ད་ག་རང་གི་ཟླ་བ་11པའི་ནང་ལ་རྒྱ་ནག་གི་ཆབ་སྲིད་ཀྱི་རྣམ་འགྱུར་ཞིག་བསྟན་པ་རེད། ད་ག་ད་བོད་པ་ལ་ག་རེ་རེད་ཟེར་ན། ཨ་ནི་དེ་སྔོན་གྱི་ང་ཚོ་བོད་གཞུང་གི་སྐབས་དེ་དུས་རྒྱ་ནག་གི་བཙོན་དུ་བཅུག་བཞག་རྒྱུ། ད་བོད་གཞུང་གི་གཞུང་ཞབས་རྙིང་པ་དེ་འདྲ་ག་ཚོད་གློད་པ་རེད་ཟེར་ན་34ཅིག་བཙོན་ཁང་ནས་གློད་པ་རེད། འོ་ད་78ཀྱི་ཟླ་བ་11ནང་ལོགས་ལ་རེད། ད་འདི་ག་རེ་རེད་ཟེར་ན། ཨ་ནི་རྒྱ་ནག་གི་རེ་བ་ཡོད་པའི་མདའ་ཞིག་བཏང་གི་ཡོད་པ་འདི་མཚོན་གྱི་ཡོད་རེད་པ། འོ་དེ་རེད། ད་འདི་ཟླ་བ་11པའི་རྒྱལ་བ་རིན་པོ་ཆེ་བཀའ་མོལ་འདི་གསུངས་པའི་རྗེས་ལ་ཨ་ནི་ཟླ་བ་11པའི་ནང་ལ་རེད། 78ཀྱི་ད་ཁོ་རྒྱལ་ཁབ་དང་རྒྱལ་ཁབ་བར་གྱི་འབྲེལ་ལམ་བྱེད་དུས་ཆབ་སྲིད་ཀྱི་མདའ། Political signal ཟེར་དེ་འདྲ་མིན་སྣ་ཚོགས་བཏང་གི་རེད་པ། འོ་བྱས་ཙང་འདི་ད་བཙོན་པ་དང་པོ་བོད་གཞུང་གི་གཞུང་ཞབས་རྙིང་པའི་གྲས་ནས་34བཙོན་པ་དེ་འདྲའི་གློད་པ་རེད། འདི་ཟླ་གཅིག་རེད། དེ་ནས་1979ཟླ་བ་2པའི་ཚེས་1ཉིན་ད་པཎ་ཆེན་རིན་པོ་ཆེ་ཨ་ནི་ག་རེ་བྱས་པ་རེད་ཟེར་ན། ལོ་14འདུག་སེ་བྱས་རྗེས་བཙོན་ཁང་ལ་བཅུག་པའི་རྗེས་དེ་ལ་མནར་བ་ད་ག་ད་མ་རེད། བཙོན་ཁང་བཅུག་པ་རེད། ལོ་14རྗེས་ལ་ཨ་ནི་འདུག་སེ་མི་མང་དཀྱིལ་ལ་ཕེབས་ཡ་དེ་འདྲའི་དུས་ཚོད་ཅིག་ཡང་བྱུང་བ་རེད། དེ་དང་མཉམ་པོ་ང་བོད་ལ་ཞིག་ཕེབས་དགོས་ཡོད་ཟེར་བྱས་གང་ལྟར་བོད་ཡ་ལ་རྒྱལ་བ་རིན་པོ་ཆེ་བོད་ལ་ཕེབས་ཡ་གི་དེ་འདྲ་ཡང་གསུངས་ཡོད་རེད་ཟེར་བྱས་དེ་རེད། དེ་དང་དུས་མཚུངས་ཟེར། ཨ་ནི་ཨ་རི་གིས་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་ལ་ད་གཞུང་འབྲེལ་གྱི་འབྲེལ་ལམ་ཅིག་བཙུགས་བྱས་ད་ཕྱི་འབྲེལ་རང་གི་འབྲེལ་ལམ་ཅིག་དེ་དུས་བཙུགས་པ་རེད། དེ་ཡིན་དུས་མདོར་ནས་བཤད་ན་ད་རྒྱ་ནག་དང་རྒྱལ་སྤྱིའི་སྤྱི་ཚོགས་ཀྱི་འབྲེལ་ལམ་དེ་ལ་ཨ་ནི་ཧ་ཅང་གི་འགྱུར་བ་ཆེན་པོ་ཅིག་འགྲོ་གི་ཡོད་པའི་རྣམ་པ་དེ་གང་ལྟར་སྐབས་དེ་དུས་མདའ་དེ་མཐོང་ཡོང་གི་ཡོད་རེད་ཟེར་གྱི་དེ་རེད། བྱས་ཙང་ད་ཆབ་སྲིད་ཀྱི་གནས་ཚུལ་སྒང་ནས་རྒྱལ་སྤྱིའི་སྤྱི་ཚོགས་ཀྱི་གནས་སྟངས་སྒང་ནས་རེད། རྒྱ་ནག་གི་གནས་སྟངས་སྒང་ནས་རེད། གང་ལྟར་ཡང་དང་པོ་རྒྱལ་བ་རིན་པོ་ཆེ་བཀའ་མོལ་འདི་གསུངས། དེའི་རྗེས་ལ་བཙོན་པ་གློད། དེའི་རྗེས་ལ་པཎ་ཆེན་རིན་པོ་ཆེ་ཡང་ད་ཅིག་བཀའ་མོལ་ཕྱི་ལོགས་ལ་བཀའ་ཆོས་གནང་ཡིན་ད་དེ་ཚང་མ་ཆགས་ཀྱི་ཡོད་རེད་པ། འོ་དེ་འདྲའི་གནང་། དེའི་རྗེས་ལ་ཨ་རི་དང་རྒྱ་ནག་གཉིས་ཀྱི་འབྲེལ་ལམ་འདི་ཕྱི་འབྲེལ་གྱི་འབྲེལ་ལམ་འདི་ཆགས། འོ་ད་ཁྱོན་ཡོངས་ནས་གང་ལྟར་སྤྱི་ཚོགས་དེ་དེ་འདྲ་ཞིག་ཆགས་ཡོད་རེད་ཟེར་གྱི་དེ་རེད། དེ་འདྲ་ཡིན་དུས། ཨ་ནི་ངས་ག་རེ་རེད་ཟེར་ན། ཨ་ནི་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ལ་མགྲོན་ཤོག་དེ་དང་ལེན་བྱས་རྗེས་ཨ་ནི་ཕེབས་དགོས་རེད་ཟེར་ཡིན་པ་ནས་ད་ལན་ཨ་ནི་གཞུང་འབྲེལ་གྱི་སྐུ་ཚབ་མ་ཡིན་པའི་ཐོག་ནས་སྐུ་སྒེར་རང་གི་ངོ་ཐོག་ནས་ཕེབས་དགོས་རེད་ཟེར་བྱས་རྗེས་དེ་འདྲ་གསུངས་པ་ཡིན། དེ་འདྲ་ཡིན་དུས་1979ཟླ་བ་3པའི་ཚེས་12ཉིན། ད་ཟླ་བ་3པའི་ཚེས་12ཉིན་ཨ་ནི་ཁོང་རང་གིས་ག་རེ་བྱས་པ་རེད་ཟེར་ན། རྒྱ་ནག་མི་དམངས་ཚོགས་ཁང་ཆེན་པོ་ནང་ལ་ཨ་ནི་ཏེང་ཞའོ་ཕིང་དང་མཇལ་འཕྲད་གནང་བ་རེད་ཟེར་དུས། ད་ལོ་རྒྱལ་བ་རིན་པོ་ཆེ་གི་གསུམ་བཅུ་དུས་དྲན་གྱི་གསུང་འཕྲིན་དེ་གནང་བའི་ལོ་གཅིག་རང་གི་རྗེས་ད་ག་རེ་རེད། ད་ཅིག་ཚེས་པ་12རང་འོ་དེ་འདྲ་བྱས་པ་རེད། ད་ཏེང་ཞའོ་ཕིང་གིས་ག་རེ་བྱས་པ་རེད་ཟེར་ན། ཨ་ནི་རྦད་དེ་དང་པོ་རང་ནས་ག་རེ་རེད་ཟེར་ན། བཀའ་འདྲི་གནང་དུས་རྒྱལ་བ་རིན་པོ་ཆེ་གི་སྐུ་ཡི་འཕྲོད་བཞེས་ག་འདྲ་ག་འདྲ་ཡོད་མེད་དང་། ཨ་ནི་ཁོང་རྒྱལ་བ་རིན་པོ་ཆེ་གི་གཅེན་པོ་རྒྱ་ལོ་དོན་གྲུབ་སྔོན་མ་པེ་ཅིང་དུ་ཕེབས་ནས་ད་བར་ད་ཕ་གིར་ད་སྔོན་མ་ཅིག་ཕེབས་རྗེས་ག་ཚོད་ཕྱིན་མེད་དེ་འདྲའི་བཀའ་འདྲི་གནང་དུས་ཁོང་རང་1949བྱས་རྗེས་ད་ག་ད་དགུང་ལོ་30ད་ཅིག་ཕྱིན་པ་དེ་འདྲའི་བཀའ་མོལ་དེ་འདྲ་གནང་ཤག་ད་དེ་ཡིན་དུས་ཁོང་རྣམ་པ་ཚོ་གི་བཀའ་མོལ་དེ་ད་མུ་མཐུད་གནང་པའི་སྐབས་ལ་ཏེང་ཞའོ་ཕིང་གིས་ངའི་གཅེན་པོ་ལ་ག་རེ་ཞུས་ཤག་ཟེར་བ་ཡིན་ན། ཨ་ནི་གང་ཟེར་དགོས་རེད། གང་ཟེར་དགོས་རེད་ཟེར་ན། རང་བཙན་གཙང་མ་ཟེར་ཡ་དེ་ད་ཡོང་ཐབས་མེད་པའི་གནད་དོན་ཅིག་རེད། ཡིན་པ་ཡིན་ན་ལས་ད་ག་ད་གྲོས་མོལ་བྱས་མེད་པའི་གནད་དོན་རེད། ཡིན་པ་ཡིན་ན་ལས་ཨ་ནི་རང་བཙན་ཕུད་པའི་ག་རེ་ཡིན་པ་ཡིན་ན་ལས་ཨ་ནི་གྲོས་མོལ་བྱས་གནས་ཚུལ་ཞིག་ཡོད་རེད། ནེ་གོ་ཤི་ཨེ་བལ་ཡིན་ན་འདི་རེད། འོ་དེ་ཡིན་དུས་ག་རེ་ཡིན་ན་ཡང་གྲོས་བསྡུར་བྱེད་ཆོག་གི་རེད་བྱས་རྗེས་ཨ་ནི་འདི་བཤད་པ་རེད། བྱས་ཙང་དེ་འདྲ་ཡིན་དུས་སྐབས་དེ་དུས་ཏེང་ཞའོ་ཕིང་ཡིན་ན་དམིགས་བསལ་གྱི་ཁོ་རང་གུ་ཡངས་པོ་དང་ཨ་ནི་དེ་འདྲའི་སྒང་ལ་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལ་བཀའ་འདྲི་གནང་པའི་ཨ་ནི་དྲི་བ་མང་པོ་ཅིག་ལ་ཡང་ལན་དེ་བས་ན་བཟང་ཕྱོགས་ནས་བརྒྱབ་པ་དེ་འདྲ་བྱས་པ་རེད། སྐབས་དེ་དུས་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ཡང་ཁོང་རང་ལ་ཁ་ཐུག་ཞུས་རྗེས་ང་སྒེར་ཐོག་ནས་བཅར་བ་ཡོད་མ་གཏོགས་ཅིག་གཞུང་འབྲེལ་དང་ག་དགོས་ཀྱི་མེད་ཟེར་བྱས་རྗེས་དེ་འདྲ་གསུངས་ཡོད་རེད། འོ་དེ་ཡིན་དུས་ཨ་ནི་ཏེང་གིས་ད་དུང་ག་རེ་བྱས་པ་རེད་ཟེར་ན། ཨ་ནི་ས་མཚམས་སྒོ་མོ་ཕྱེ་རེད་བ། བོད་དང་རྒྱ་གར་གཉིས་ཀྱི་ས་མཚམས་དེ་སྒོ་མོ་ཕྱེ་རྗེས་ཨ་ནི་སྤྱི་བཏང་གི་ད་དེའི་དབང་གིས་ལུང་པ་གཉིས་བར་ལ་ཨ་ནི་སྒོ་བསྡམས་བཞག་དུས་ཨ་ནི་ཕན་ཚུན་སྤུན་ཀྱག་ཐུག་ཡས་ད་དེའི་དེ་མང་པོ་མེད་དུས་ཙང་ནས་གང་ལྟར་ཡང་། ད་ལོ་བཅུ་གྲངས་གཉིས་གྲངས་ཅིག་ཐུག་མེད་པ་རེད་པ། བྱས་ཙང་ཀ་དེ་འདྲ་ཡིན་དུས་གནས་སྟངས་དེ་འདྲས་གང་ལྟར་ཡང་ཁོ་ཚོས་སྒོ་མོ་ཕྱེ་ཡས་ཀྱི་ཁས་ལེན་དེ་བྱས་ཡོད་རེད་བྱས་རྗེས་འདི་རེད། འོ་ད་དེ་ཡིན་དུས་ད་དུས་ཚོད་བྱས་དེ་དང་པོ་ཐུག་པའི་སྐབས་ཀྱི་སྐད་ཆ་དེ་རེད་བ། འོ་དེ་འདྲ་ཅིག་བྱས། ད་རྗེས་ནས་ད་དུང་ཁོ་རང་གིས་ག་རེ་དེ་ལན་བྱས་པ་རེད་ཟེར་ན། ཨ་ནི་བོད་པའི་བཙན་བྱོལ་བོད་པའི་སྤྱི་ཚོགས་ནང་ལོགས་ནས་བོད་ཡིག་དགེ་རྒན་དེ་འདྲ་བོད་ནང་གི་བོད་པའི་སྤྱི་ཚོགས་ལ་ཕར་བཏང་ཡས་དེ་འདྲ་ད་བྱས། ད་ག་ནང་བཞིན་སྐབས་དེ་དུས་ག་རེ་རེད་ཟེར་དུས། ཨ་ནི་པེ་ཅིང་ལ་ད་དེ་ལས་དོན་དེ་ཚོ་རྒྱུན་སྐྱོང་ཡོང་ཡས་ལ་ཕར་འབྲེལ་མཐུད་ལས་ཁུངས་ཟེར་བ་རེད་པ། Liaison Office ཟེར་རེད། ལས་ག་ཟེར་འོ་དེ་བཙུགས་ཡས་ལ་འབད་བརྩོན་ག་ཟེར་ཁས་ལེན་ཡང་དེ་བྱས་ཡོད་རེད། འོ་དེ་རེད། འོ་མདོར་ནས་བཤད་ན་ད་ཏེང་ཞའོ་ཕིང་གིས་གཅེན་པོ་རྒྱ་ལོ་དོན་གྲུབ་ལགས་ལ་གང་ལྟར་ཡང་རྒྱ་ནག་གི་འགོ་ཁྲིད་གསར་པ་གི་ངོས་ནས་ཨ་ནི་ད་གཞི་རྩའི་འགྱུར་བ་ཅིག་དང་གཏན་འཇགས་རང་བཞིན་གྱི་འགྱུར་བ་ཅིག་ལ་ཡང་བསམ་བློ་བཏང་གི་ཡོད་པ་འདི་མཁྱེན་པ་ཅིག་དང་། ཨ་ནི་གལ་སྲིད་ད་དུང་ག་རེ་ལབ་ཡོད་ཟེར་ན། ཏཱ་ལའི་བླ་མ་དོགས་པ་ཡོད་པ་ཡིན་ན། སྐུ་ལ་དོགས་དོགས་ཡོད་ན། ཨ་ནི་བོད་ནང་གི་གནས་ཚུལ་ངོ་མ་དེ་བརྟག་དཔྱད་བྱེད་ག་སྐུ་ཚབ་བཏང་ན་འགྲིག་གི་རེད། ད་སྐུ་ཚབ་ཟེར་ན་ཡང་ཆོག་ཡང་ན་མི་བཏང་ན་འགྲིག་གི་རེད་ཟེར་བ། ད་སྐུ་ཚབ་ལ་གོ་ན་འགྲིག་གི་ཡོད་རེད་པ། འོ་དེ་འདྲས་བྱས་རྗེས་དེ་འདྲས་ཞུས་ཡོད་རེད་ཟེར་རྗེས་འདུག་ཟེར་རྗེས་གང་ལྟར་ཕར་གཅེན་པོ་རྒྱ་ལོ་དོན་གྲུབ་ལ་ཏེང་ཞའོ་ཕིང་གིས་གསུངས་བཞག་ད་དུང་ཁོ་རང་གིས་ག་རེ་གསུངས་ཡོད་རེད་ཟེར་ན། ཨ་ནི་མི་གཞན་པའི་ཁྲོད་ནས་ཐེངས་མ་100་གོ་བ་ལས་དང་སོ་སོ་རང་ཉིད་ཀྱི་མིག་གིས་ཐེངས་མ་གཅིག་མཐོང་བ་དེ་ཡག་གི་ཡོད་རེད་ཟེར་རྗེས་དེ་འདྲ་གསུངས་བཞག་ད་ཏེང་ཞའོ་ཕིང་གིས་བཤད་པའི་སྐད་ཆ་རེད། དེ་ནས་1970 དོན་གྲངས་ཀྱི་ཟེར་དེ་རེད་ད། 70 དོན་གྲངས་ཀྱི་འགོ་སྟོད་དེ་ཚོ་ལ། འོ་ད་མདོར་ན་རྒྱལ་བ་རིན་པོ་ཆེ་གི་དགོངས་པ་ཞིབ་ཕྲ་བཞེས་རྗེས། བཞེས་པའི་རྗེས་ལ་མཐའ་མའི་ཨ་ནི་ག་རེ་བྱུང་ཟེར་ན། བོད་ཀྱི་ང་ཚོའི་འཐབ་རྩོད་དེ་དང་ཨ་ནི་མ་འོངས་པར་མདུན་སྐྱོད་ག་རེ་བྱེད་དགོས་མིན་གྱི་སྐོར་ལ་ཨ་ནི་དམིགས་བསལ་གྱི་གལ་ཆེའི་རང་བཞིན་གྱི་ད་ཐུགས་ཚོར་ཟེར་ཡག་ཅོག་ཅིག་བྱུང་། དེ་ག་རེ་རེད་ཟེར་ན། གལ་སྲིད་ང་ཚོའི་ཕྱོགས་ནས་ཨ་ནི་ང་རང་ཚོ་རང་དབང་སླར་གསོ་བྱེད་དེ་ལ་ཨུ་ཚུགས་བརྒྱབ་པ་ཡིན་ན་ཟེར་བ་རེད། ད་རྒྱ་ནག་གཡུག་བཞག་ང་རང་ཚོ་འདོད་པ་གཞི་ལ་བཞག་བྱས་ཨུ་ཚུགས་བརྒྱབ་པ་ཡིན་ན། ཨ་ནི་བོད་པ་དེ་ག་རེ་མུ་མཐུད་ནས་ག་རེ་བྱེད་དགོས་རེད་ཟེར་ན། མ་འོངས་པ་ཨ་ནི་རྒྱ་ནག་ལ་ཡི་འཐབ་རྩོད་རང་བཞིན་ཡུན་དུས་རང་བཞིན་གྱི་ལྡན་པའི་ཨ་ནི་ད་གང་ལྟར་ག་རེ་བྱེད་དགོས་ཟེར། དྲག་པོའི་འཐབ་རྩོད་ཅིག་བྱེད་དགོས་ཀྱི་ཡོད་རེད། ཨ་ནི་འདི་ཕྱོགས་གཅིག་ནས་ལག་ལེན་དངོས་ལ་འཁེལ་ཡས་མེད་པ་ཅིག་དང་། ཕྱོགས་གཞན་པ་ཅིག་ནས་ག་རེ་ཆགས་ཀྱི་ཡོད་ཟེར་ན། རང་ཤི་རྒྱབ་པ་དང་གཅིག་པ་རེད། གང་ལྟར་ཡང་སུའི་སའི་ཌལ་ཟེར་དུས་གྱོང་ཕོག་ཡས་ཀྱི་གནས་ཚུལ་ཅིག་རེད། དེ་ཡང་ངས་གནས་ཚུལ་ཅིག་ག་རེ་གསལ་པོ་དྲན་ཡས་དེ་ག་རེ་རེད་ཟེར་ན། ཨ་ནི་ནེ་རུ་གིས་དེ་སྔོན་ག་རེ་གསུངས་པ་རེད་ཟེར་ན། ཨ་ནི་ང་ཚོ་བོད་ཀྱི་རང་བཙན་སླར་གསོ་བྱེད་ཡས་ཀྱི་ལས་དོན་འདི་དོན་དངོས་དང་མ་མཐུན་པའི་གནས་ཚུལ་ཞིག་དོན་དངོས་དང་མ་མཐུན་པ་ཟེར་དུས་གང་ལྟར་ཡང་སྒྲུབ་ཐབས་མེད་པའི་གནས་ཚུལ་ཞིག་གསུངས་སོང་། དེ་ག་རེ་རེད་ཟེར་ན། དེ་དུས་ཨ་ནི་ཨ་རི་དེ་ཡང་ཨ་ནི་བོད་ཀྱི་ཆེད་དུ་ནམ་ཡང་རྒྱ་ནག་ལ་ཨ་རི་གིས་དམག་རྒྱག་གི་མ་རེད་ད་ཟེར་བྱས་རྗེས། འོ་དེ་འདྲས་ཀྱི་གནས་ཚུལ་ཞིག་གསུངས་སོང་། ད་དེ་རྒྱལ་བ་རིན་པོ་ཆེ་གིས་ང་ཚོ་དབུ་མའི་ལམ་ལ་བབ་དགོས་ཡག་གི་ཐུགས་ཀྱི་ག་རེ་ཟེར་དགོས་རེད། དངོས་ཡོད་གནས་ཚུལ་དང་དོན་དངོས་ཀྱི་དགོངས་པ་ངོ་མ་དེ་འདི་ཚོ་གྲས་རེད། ཡིན་དེ་ཡིན། ད་ག་རེ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་ཆ་བཞག་པ་ཡིན་ན་མཐའ་གཅིག་ཏུ་དྲག་པོའི་ལས་ལ་ངོ་རྒོལ་གནང་མཁན་ཅིག་ཡིན་དུས། རྒྱལ་བ་རིན་པོ་ཆེ་གི་ངོས་ནས་བཤད་པ་ཡིན་ན། ད་གལ་སྲིད་བོད་པའི་འཐབ་རྩོད་དེ་ཨ་ནི་རྦད་དེ་རང་བཙན་གྱི་ངོས་ནས་ཆ་དེ་འདྲའི་འཐབ་རྩོད་བྱས་ཡིན་ན། ད་དབུ་ཁྲིད་ལས་འགུལ་དེ་དབུ་ཁྲིད་མི་ཐུབ་པའི་གནས་སྟངས་ཅིག་ཆགས་ཀྱི་ཡོད་རེད། དེ་ཙམ་མ་ཟད་ད་ག་ནང་བཞིན་ག་རེ་རེད་ཟེར་ན། ད་ལྟ་ང་ཚོ་བོད་པའི་ངོས་ནས་བཤད་ན་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་འདུག་ཟེར་ན། ཨ་ནི་བོད་མི་དང་རུ་བ། ཨ་ནི་བོད་ཀྱི་ཐུན་མོང་མ་ཡིན་པའི་སྐད། རིག་གཞུང་། ཆོས། འོ་ད་དེ་ཚོ་གྲས་དེ་མདོར་ནས་བཤད་ན། འོ་ད་དེ་ཚོ་ཚང་མ་བོད་ས་ཁུལ་ཁྱོན་ཡོངས་ལ་ཡོད་པ། སྐད་ཡིག་གི་ཆ་ནས་ཚང་མ་གཅིག་ཡིན་གི་ཟེར་དུས། ད་བོད་ས་ཁྱོན་ཡོངས་ལ་ཨ་ནི་རང་སྲིད་རང་སྐྱོང་གཅིག་གི་འོག་ལ་གནས་ཀྱི་དགའ་མོས་དེ་རེད། འོ་འདུག་བྱས་བྱས་དེ་རེད། མཐའ་མ་དེ་ལ་ད་དུང་ག་རེ་ཡོད་རེད་ཟེར་ན། བོད་པའི་གནས་ཚུལ་སོགས་པ་ལ་ག་རེ་རེད་ཟེར་ན། བོད་པའི་གནས་ཚུལ་ཐག་གཅོད་བྱས་པ་ལ་མཐའ་མ་དེ་བསྡད་ནས་རྒྱ་མི་དང་མཉམ་པོ་བསྡད་བྱས་བཀའ་མོལ་གསུང་དགོས་ཡ་གི་གནས་སྟངས་དེ་རེད། འོ་ད་འདི་དེ་དགོངས་པ་བཞེས་ཡོང་དུས། ཨ་ནི་རྒྱུ་མཚན་དེ་ལ་བལྟས་ནས་མདོར་ན་ང་རང་ཚོ་ལོ་རྒྱུས་ཀྱི་རྒྱབ་ལྗོངས་ཀྱི་ཐོག་ནས་ང་ཚོ་རང་བཙན་ཡིན་པ་ཞིག་དང་། བོད་པའི་སེམས་གཏིང་ནས་རང་བཙན་ལ་དམིགས་བསལ་གྱི་ད་ཆགས་ཞེན་དང་དེ་ཞེན་པ་དེ་ཡོད་མེད་ལ་ཡོད་པ། ཐོབ་ཐང་ཡོད་པ། དེ་ཚོ་ལ་མ་ལྟོས་པ་ལ་ང་ཚོས་ག་རེ་ཁས་ལེན་བྱེད་དགོས་པ་རེད་ཟེར་ན། ཨ་ནི་མདོར་ནས་བཤད་ན། ཨ་ནི་བོད་རང་བཙན་རྩོད་པ་ཡིན་ན་གསུང་གི་རེད། ཨ་ནི་ག་རེ་བྱ་དགོས་རེད། རྒྱ་ནག་གི་ངོས་ནས་ཕྱོགས་ནས་བཤད་ན། ཨ་ནི་ཁས་ལེན་ནམ་ཡང་བྱེད་མེད་པ་ཅིག་ཆགས་འགྲོ་གི་ཡོད་རེད། མདོར་ནས་བཤད་ན་ད་གང་ལྟར་མར་བསྡད་བྱས་བཀའ་མོལ་གསུང་ཡས་དང་འདི་གི་བབས་ས་དེ་མེད་ས་བ་རེད། བྱས་ཙང་དེ་འདྲ་ཡིན་དུས་ད་ལྟའི་ཆ་ལ་གལ་སྲིད་ང་ཚོའི་དཀའ་ངལ་དེ་ཨ་ནི་ཞི་བདེ་གྲོས་མོལ་གྱི་ལམ་ནས་ཟེར་དགོས་རེད། ཨ་ནི་ཞི་བདེ་དང་གྲོས་མོལ་ལམ་ནས་ཐག་གཅོད་ཅིག་བྱེད་མཁན་ཡིན་ན། ཨ་ནི་ང་ཚོའི་ངོས་ནས་ག་རེ་བྱེད་དགོས་རེད་ཟེར་ན། རྒྱ་མི་གི་བསམ་བློའི་འཁྱེར་སོ་དེ་ཡང་ངེས་པར་དུ་ཅིག་མཁྱེན་དགོས་ཀྱི་ཡོད་རེད། ཤེས་དགོས་ཀྱི་ཡོད་རེད། ཡང་མིན་ན་རྒྱ་མིའི་ལྟ་ཕྱོགས་དེ་ལ་ཡང་བསམ་བློ་ཞིག་བཏང་དགོས་ཀྱི་ཡོད་རེད། ད་དེ་ཡིན་དུས་ངས་ག་རེ་བཤད་སོང་ཟེར་ན། རྒྱ་ནག་གི་ངོས་ནས་ཨ་ནི་གལ་ཆེ་ཤོས་ཟེར་ཀྱང་ཆོག་ཁོ་རང་ཚོ་གལ་ཆེ་ཤོས་བརྩི་ཡས་དེ་ག་རེ་རེད་ཟེར་ན། བརྟན་ལྷིང་དང་ས་ཁོངས་བདག་དབང་དེ་རེད། ང་ཚོའི་ངོས་ནས་བཤད་ན་གལ་ཆེ་ཤོས་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་མི་རིགས་གཅིག་གསོན་པོ་གནས་ཡ་གཅིག་དང་། བོད་རང་མི་རིགས་ཐུན་མོང་མ་ཡིན་པའི་མི་རིགས་ཀྱི་སྐད་ཡིག་དང་རིག་གཞུང་། འོ་འདི་ཚོ་གྲས་དེ་ཡར་རྒྱས་གོང་འཕེལ་ཡོང་ཡ་འདི་ཆགས་དགོས་ཀྱི་ཡོད་རེད། མདོར་ནས་བཤད་ན་ད་ཕྱོགས་གཉིས་ཀྱི་ཁེ་ཕན་སྒྲུབ་ཡག་གི་སྒྲུབ་བྱེད་དེ་འདི་བཀོད་གནང་གི་ཡོད། རྒྱ་ནག་གི་ངོས་ནས་བཤད་ན་བརྟན་ལྷིང་དང་ས་ཁོངས་བདག་དབང་རེད། ང་ཚོའི་ངོས་ནས་བཤད་ན་དཀྱིལ་འཁོར་དེ་གི་ནང་ནས་བོད་མི་རིགས་ཟེར་ཏེ་གཅིག་སྒྲིལ་གྱི་རྣམ་པ་ཅིག་ཐོག་ནས་སོ་སོ་རང་ཉིད་ཀྱི་ཆོས་རིག་གཞུང་མི་རིགས་ཀྱི་ངོ་བོ་གསོན་པོ་དེ་འདི་ཆགས་ཀྱི་ཡོད་རེད་ཟེར་འདི་རེད། དེ་འདྲ་ཡིན་དུས་ད་དེ་ལྟ་བུ་གི་བསམ་བློ་འདི་གི་འོག་ནས་ཨ་ནི་ག་རེ་རེད་ཟེར་ན། ཨ་ནི་ད་ལྟ་དབུ་མའི་ལམ་ཟེར་ཡག་གི་ཨ་ནི་བསམ་བློའི་ས་བོན་དང་མ་སོང་ན་འདུག་སེ་བྱས་བྱས་བཏགས་པ་རེད། དེ་གིས་ད་དབུ་མའི་ལམ་གྱི་ངོས་ནས་ལངས་ཕྱོགས་དེ་ད་རྒྱ་ནག་གི་རྩ་ཁྲིམས་ཀྱི་འོག་ནས་གང་ལྟར་དེ་བྱས་དེ་རེད་པ། འོ་དེ་རེད། བྱས་ཙང་རྒྱ་ནག་གི་ངོས་ནས་ད་ཚུར་གོམ་པ་འདྲ་བོ་ཅིག་སྤོས་བྱས་གོམ་སྟབས་ཟེར་ན་ལག་པ་སྔོན་ལ་བཏང་བྱས་འབྲེལ་བ་མ་བྱས་གོང་ལ་ཟེར་བ་རེད་ད། 1974 གཡས་གཡོན་ནས་ངས་དགོངས་གཞི་དེ་ཨ་ནི་ང་ཚོ་བཙན་བྱོལ་སྤྱི་ཚོགས་ཀྱི་མཐོ་རིམ་དཔོན་རིགས་འབྲེལ་ཡོད་འགའ་ཤས་ལ་ངས་དགོངས་ཚུལ་དེ་ཚོ་གསུངས་མྱོང་ཡོད། 1974 གི་སྐབས་ཀྱི་དགོངས་གཞི་རེད་ད་དེ། རྒྱ་ནག་གིས་78ལ་བྱས་པ་རེད་པ། དེ་རེད། ང་ཚོས་གནས་ཚུལ་དེ་གི་སྐོར་ལ་བོད་རང་བཙན་སླར་གསོ་ཡོང་ཡས་ཀྱི་རྩོད་པ་བྱེད། རྩོད་ལེན་བྱེད་དང་ཡང་མིན་ན་ལྟ་ཚུལ་གསར་པ་ཅིག་འཁྱེར་བྱས་རྒྱལ་བ་རིན་པོ་ཆེ་དགོངས་ཚུལ་དེ་འཁྱེར། དགོངས་ཚུལ་གསར་པ་དེ་འཁྱེར་བྱས་བྱས་ན་ཨ་ནི་ཁེ་གྱོང་ག་རེ་ཡོད་མེད་དགེ་སྐྱོན་ག་རེ་ཡོད་མེད་སྐོར་ལ་ང་ཚོ་གྲོས་བསྡུར་བྱས་པ་ཡིན། དེ་སྔོན་ད་1974 གཡས་གཡོན་ནས་རེད། ད་དུང་ག་ང་ཚོས་གྲོས་བསྡུར་དང་བགྲོ་གླེང་འདྲ་བོ་ག་རེ་བྱས་པ་རེད་ཟེར་ན། ཨ་ནི་གནས་ཚུལ་དེ་ཡིས་ད་དབུ་མའི་ལམ་གྱི་སྲིད་བྱུས་དེས་ཨ་ནི་གཞི་ཁྱོན་ཆེ་བའི་བོད་རིགས་ཀྱི་བཙན་བྱོལ་ནང་གི་བོད་མིའི་སྤྱི་ཚོགས་དང་རྒྱལ་སྤྱིའི་སྤྱི་ཚོགས་ལ་ག་དུས་སྟོན་དགོས་མེད་ཅིག་དེ་ནང་ནས་རྒྱལ་སྤྱིའི་བོད་ཀྱི་རྒྱབ་སྐྱོར་ཚོགས་པ་ལ་དེ་ཚོ་ཡང་ང་ཚོས་བགྲོ་གླེང་བྱས་དེ་འདྲ་བྱས་ཡོད་རེད། དེ་ཡིན་དུས་ད་བགྲོ་གླེང་མང་པོ་བྱས་པའི་མཇུག་འབྲས་ཟེར་ཀྱང་ཆོག་དེ་ལ་ང་ཚོ་གི་བཙན་བྱོལ་གཞུང་གི་ད་དཔོན་རིགས་རྣམ་པ་ཚོ་དེའི་ནང་ནས་དང་ན་བཀའ་ཤག་གཙོ་བོར་གྱུར་པའི་ཚང་མ་ལོ་ང་ཚོ་ཚང་མ་ལངས་ཕྱོགས་གཅིག་སྒང་ལ་སླེབས་པ་རེད། བྱས་ཙང་ཨ་ནི་སྐུ་ངོ་རྒྱ་ལོ་དོན་གྲུབ་ལགས་རེད་པ། ད་གཅེན་པོ་རྒྱ་ལོ་དོན་གྲུབ་ཀྱིས་རང་བཙན་མ་ཡིན་པའི་གནས་ཚུལ་ག་རེ་ཡིན་ན་ཡང་ཐག་གཅོད་བྱེད་ཆོག་གི་རེད་ཟེར་བྱས་རྗེས་ཏེང་ཞའོ་ཕིང་གིས་བཤད་པའི་སྐད་ཆ་དེ་ཚུར་འཁྱེར་ཡོང་བའི་སྐབས་དེ་ལ། འོ་དེ་ནི་རྒྱལ་བ་རིན་པོ་ཆེ་དེ་དགོངས་པ་སྔོན་ལ་ཚང་མ་ལོ་བོད་པའི་སྤྱི་ཚོགས་མཐོ་རིམ་སྤྱི་ཚོགས་ནང་ནས་གྲོས་བསྡུར་གནང་ཚར་ཡོང་དུས་ཨ་ནི་ངས་ག་རེ་ངེས་ཤེས་འདྲ་བོ་རྙེད་སོང་ཟེར་ན། ད་ལྟའི་ཆ་ལ་དངོས་གནས་དྲང་གནས་ཨ་ནི་ཕྱོགས་གཉིས་ཀ་གི་ཁས་ལེན་བྱེད་ཡག་གི་དཀྱིལ་འཁོར་གྱི་ནང་ན་ཨ་ནི་སྐད་ཆ་བཤད་ཡག་གི་བར་སྟོང་ཅིག་ཡོད་པ། སྟོང་ཆ་ཅིག་བར་སྟོང་ཆ་བཀང་ཡག་སྐད་ཆ་བཤད་གོ་སྐབས་ཅིག་ཡོད་པ་དེ་ངེས་ཤེས་འདྲ་བོ་བྱུང་སོང་། འོ་དེ་འདྲ་ཞིག་རེད། ཨ་ནི་ཏེང་ཆ་བཞག་ན་ཁ་ཤས་ལག་བསྟར་འདྲ་བོ་ཞིག་རེད་ཤག་དམིགས་བསལ་གྱི་ལྷག་པར་དུ་ད་ཨ་ལ་ལྷག་པར་ཟེར་ན་ཨ་ལ་ཉུང་མཐའ་ལ་ཁོ་རང་གིས་བོད་ལ་ཨ་ནི་སྐུ་ཚབ་བཏང་ཕྱོགས་ཐོག་ལ་ཁོས་བཤད་པ་རེད་པ། སྐུ་ཚབ་བཏང་ན་འགྲིག་གི་རེད། རྒྱལ་བ་རིན་པོ་ཆེ་ཕེབས་མ་ཐུབ་ན་སྐུ་ཚབ་སྔོན་བཏང་ན་འགྲིག་གི་རེད་གསུངས་པ་རེད་པ། དེའི་སྐོར་ལ་ཁོས་ཁ་ཤས་ལག་བསྟར་ར་བྱས་སོང་། ཨ་ནི་1979འི་ཟླ་བ་8པ་ནས་85འི་ཟླ་བ་7པ་བར་ལ་ཟེར་བ་རེད། དུས་ཡུན་འདིའི་ནང་ལ་ང་ཚོས་ཨ་ནི་ད་རྟོག་ཞིབ་ཚོགས་ཆུང་ཟེར་གྱི་རེད་པ། དོན་དངོས་རྟོག་ཞིབ་ཚོགས་ཆུང་ཨ་ནི་ཚོགས་པ་ག་ཚོད་བཏང་པ་རེད་ཟེར་ན་བཞི་ཙམ་བཏང་ཡོད་རེད། དེ་ཡིན་དུས་ག་རེ་ཟེར་དགོས་རེད་ཟེར་ན་ཁོ་ཚོས་ད་དུང་ཨ་ནི་བཏང་ཡས་དེ་ཡང་བོད་རང་སྐྱོང་ལྗོངས་གཅིག་པོ་མ་ཡིན་པ་བོད་ཀྱི་ས་ཁུལ་མང་པོ་ཞིག་ལ་བཏང་སོང་། འོ་འདི་ཅི་ཡིན་དུས་ཨ་ནི་ངས་ནི་དེ་འདྲ་ཞིག་རེད་ཤག་ཟེར། ངའི་ངོས་ནས་བཤད་ན་རྒྱ་ནག་གི་ངོས་ནས་ང་ཚོའི་སྐུ་ཚབ་ཀྱི་རྣམ་འགྱུར་ག་འདྲ་ཅིག་བསྟན་གྱི་ཡོད་པ་དང་ ད་ག་ནང་བཞིན་བོད་ནང་གི་ཡང་ན་བོད་ནང་གི་བོད་མི་ཚོས་ཨ་ནི་རྣམ་འགྱུར་འདྲ་བོ་ཞིག་ག་རེ་ག་རེ་བསྟན་མིན། ཁོ་ཚོ་ཕར་ཡོད་པས་དེ་ཚོ་གྲས་ག་འདྲ་ཡིན་མིན་ཁོ་ཚོ་ཚོད་དཔག་འདྲ་བོ་ག་རེ་བྱས་མིན་ཤེས་མ་སོང་། ཡིན་པ་ཡིན་ན་ལས་མདོར་ན་ཨ་ནི་རྦད་དེ་ག་ཟེར་བ་རེད། བོད་ནང་ལོགས་ལ་བསམ་སྦྱོར་ད་རྒྱལ་ཞེན་ཟེར་གྱི་ཅོག་ཡང་པོ་མེད་རྒྱ་ལ་འགའ་ཤས་ཅིག་འདུག་ག་ད་དེ་ཚོ་གི་བོད་ཀྱི་རྦད་དེ་བསམ་བློ་ཡག་པ་བཏང་མཁན་ཟེར་རྒྱ་ཅོག་དེ་ཚོ་གི་རྦད་སྐུ་ཚབ་རྣམ་པ་ཚོ་ལ་ང་ཚོ་ཡིན་ན་མགོ་རྡུང་སྤྲད་འོང་བསམ་བྱས། རྒྱ་ནག་གི་ག་རེ་རེད་ཟེར་ན་རྦད་དེ་ས་ཁུལ་གྱི་དཔོན་པོ་ཚོ་ལ་བཀའ་བཏང་བྱས་ཨ་ནི་སྐུ་ཚབ་ཚོགས་ཆུང་དེ་ཚོ་ལ་གུས་ཞབས་བྱེད་དགོས་ཡ་དང་ད་དེ་ནམ་རྒྱུན་བཤད་ཞོར་འོ་དེ་འདྲས་བྱེད་དགོས་པ་དེ་འདྲས་སློབ་གསོ་རྒྱག་པ་དེ་འདྲ་བྱུང་ཡོད་རེད། ཡིན་པ་ཡིན་ན་ལས་ང་ཚོའི་མི་གྲངས་ལྔ་ལས་ཚུད་པའི་ཟེར་གྱི་ཡོད་རེད། མི་གྲངས་ལྔ་ལ་ག་ཟེར་རེད། མི་གྲངས་ལྔ་ཡོད་པའི་སྐུ་ཚབ་ཚོགས་ཆུང་དང་པོ་དེ། དེ་ཡང་ཨ་ནི་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་སྐབས་དེ་དུས་ཨ་ནི་བཀའ་ཤག་གི་བློན་ཆེན་ཞིག་རེད། ཁོང་རང་སྐུ་ཚབ་རྣམ་པ་ཚོ་ཨ་མདོ་ལ་ཕེབས་དུས་ཙ་ནས་བྱས་པ་རེད། ཨ་ད་རྒྱལ་བ་རིན་པོ་ཆེ་འཁྲུངས་ཡུལ་རེད་བ། ཨ་ད་ཁོ་ཚོ་ལ་མི་མང་པོ་ཅིག་གིས་དགའ་ཞེན་ལྷག་པར་དུ་གཞོན་སྐྱེས་མང་པོ་ཅིག་གིས་དགའ་ཞེན་དང་དད་གུས་ཞེ་པོ་ཅིག་བྱས་བྱས་ཁོ་ཚོ་རྦད་དེ་མང་པོ་འདུ་འཛོམས་བརྒྱབ་བྱས་ཁོ་ཚོ་ལ་དེ་འདྲའི་གནས་སྟངས་བྱུང་ཤག་འདི་ད་རྒྱ་ནག་ལ་ཞེད་སྣང་ཞེ་པོ་ཅིག་བསྐུལ་བྱས་ཁོ་ཚོས་ལྷ་སའི་ཕྱོགས་ལ་ཡིན་པ་ཡིན་ན་འདུག་སེ་བྱས་བྱས་ཉེན་བརྡ་བཏང་ཤག་ད་ལྷ་ས་ལ་མི་ལ་ཉེན་བརྡ་རྒྱབ་གཟབ་གཟབ་བྱེད་དགོས་འདུག་མ་གཏོགས་དེ་འདྲ་འདུག་སེ་ལབ་ཀྱི་རེད་པ། དེ་འདྲའི་སྐབས་ལ་ཁོ་ཚོ་ལྷ་ས་ནས་ག་རེ་ལབ་པ་ཟེར་ན་ཁམས་དང་ཨ་མདོ་དེ་ཚོ་གཅིག་ནས་འབྲོག་པ་རེད། དེ་ཡིན་དུས་གྲལ་རིམ་གྱི་ཅིག་ཚོར་བ་ཞེ་དྲག་མེད་མཁན་འབྲོག་པ་དེ་འདྲ་ཡིན་དུས་ཡིན་པ་ཡིན། ད་ལྟའི་ཆ་ལ་རྒྱལ་ས་ལ་མར་ཁེ་སི་རིང་ལུགས་ཀྱི་ད་སློབ་གསོའི་ག་རེ་ཟེར་དགོས་རེད། བསམ་བློའི་སློབ་གསོ་དེ་ཚད་ལྡན་པ་ཅིག་ཡོད་དུས་དེ་སེམས་ཁྲལ་བྱེད་དགོས་མ་རེད་ཞེས་བྱས་ཨ་ནི་དེ་བཤད་བཞག་ཡིན་པ་ཡིན་ན་ལྷ་ས་ལ་སླེབས་པའི་སྐབས་དེ་ལ་མི་མང་འཛོམས་ཡས་ནི་དེ་བས་མང་པོ་ཧ་ཅང་གི་ཡོང་བ་ཅིག་དང་། དེ་ཡིན་དུས་ཐ་ན་ཨ་ནི་རྒྱ་ནག་གི་སྐབས་དེ་དུས་སྐུ་ཚབ་ཅིག་གིས་ག་རེ་གསུངས་ཤག་ཟེར་ན། རྒྱ་ནག་གི་དམག་དཔོན་འགོ་ཁྲིད་ཅིག་གིས་ག་རེ་ལབ་ཟེར་ན། ཨ་ནི་ང་ཚོས་རྦད་དེ་ད་འདས་པའི་ལོ་20་རིང་དཀའ་ལས་བརྒྱབ་པའི་འབྲས་བུ་དེ་ཉི་མ་གཅིག་ལ་མེད་པ་བཟོས་སོང་ཞེས་དེ་འདྲས་བཤད་གནས་ཚུལ་དེ་འདྲས་ཐོས་ཤག་དོན་ངོ་མ་ལ་གང་ལྟར་ཡང་སྐུ་ཚབ་དེ་ཚོ་ག་པར་ཕྱིན་པ་ཡིན་ན་ལས་མི་མང་པོ་གིས་རྦད་དེ་མཐའ་འཁོར་ནས་བསྐོར་བྱས་ཨ་ནི་སྙིང་རྗེ་ངུ་ཤ་འཐེན་ཡས། ད་ག་ནང་བཞིན་དཀའ་ངལ་དཀའ་སྡུག་མྱངས་པའི་སྡུག་བསྔལ་བགྲང་ཡས་ལ་སོགས་པ་དེ་འདྲ་བྱུང་ཤག་དེ་འདྲ་ཡིན་དུས་གང་ལྟར་ཡང་བོད་ནང་ལོགས་ལ་འགྲོ་བ་མིའི་ཐོབ་ཐང་བརྡལ་བཤིག་རིག་གཞུང་གཏོར་བཤིག་འོ་ད་དེ་འདྲ་མང་པོ་ཅིག་དགོན་སྡེ་དང་ཁ་སོ་རེད། ཨ་ནེ་དགོན་སྡེ་ལ་སོགས་པ་དེ་འདྲ་གཏོར་བྱས་པའི་གད་སྙིགས་བཏང་བ་དེ་འདྲ་ད་པར་དང་བཅས་པ་མང་པོ་ཅིག་ཡོད་འདུག་འདི་རེད། དེ་ཡིན་དུས་ད་རྒྱ་ནག་གིས་གང་ལྟར་ཡང་བོད་ནང་ལོགས་ལ་ད་ལན་སྐུ་ཚབ་བཏང་རྗེས་ངོ་ཚ་བའི་གནས་ཚུལ་བྱུང་མེད་ལ་མ་བལྟས་ཀ་ད་དུང་ག་རེ་འགྲོ་ཟེར་ན། ཏེང་ཞའོ་ཕིང་ཁོ་རང་བསམ་རྒྱ་ཆེན་པོ་འོ་དེ་འདྲ་ཅིག་རེད་ཤག་ཁོས་ད་དུང་ང་ཚོས་གྲ་སྒྲིག་ཟིན་པའི་སྐུ་ཚབ་ཐེངས་མ་གཉིས་པ་དང་གསུམ་པ་བཞི་པ་དེ་ཚོ་རྦད་དེ་བཏང་པ་རེད། ཡིན་པ་ད་གང་ལྟར་གཅིག་དེ། སྐུ་ཚབ་གཉིས་པ་དེ། ད་སྐུ་ངོ་ད་ལྟ་དེ་བསྟན་འཛིན་རྣམ་རྒྱལ། བཀྲས་མཐོང་བསྟན་འཛིན་རྣམ་རྒྱལ་ལ་ཁོང་རང་སྐབས་དེ་དུས་ནིའུ་ཡོག་དོན་གཅོད་རེད་འདུག་བ། ཁོང་གིས་སྣེ་ཁྲིད་པའི་སྐུ་ཚབ་དེ་ཚོ་ཏོག་ཙམ་གཞོན་སྐྱེས་རྐྱང་རྐྱང་བྱས་རྗེས་གང་ལྟར་ཏོག་ཙམ་ཅིག་འཆར་གཞི་དུས་ཡུན་གྱི་འཆར་གཞི་དང་ཏག་ཏག་ཁ་སོགས་རེད་མ་ཐུབ་པ་ཅིག་དེ་སྔོན་ཏོག་ཙམ་དུས་ཡུན་རིང་པོ་བཞུགས་ཡས་དེ་གང་ལྟར་ཕྱི་ནུར་བྱས་རྗེས་སུ་སྔོན་ལ་བཏང་དགོས་ཆགས་པ་རེད་ཟེར་བྱས་རྗེས་དེ་འདྲ་བཤད། ཨ་ནི་སྐུ་ཚབ་ཚོགས་པ་གསུམ་པ་དེ་ཨ་ནི་ཐེངས་གསུམ་པ་དེ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་གི་གཅུང་མོ་བཀའ་ཟུར་རྗེ་བཙུན་པད་མ་བྱས་པ་དང་། བཞི་པ་དེ་ཨ་ནི་སུ་བྱས་རེད་ཟེར་ན་ཀུན་བདེ་གླིང་འོད་ཟེར་རྒྱལ་མཚན་ལགས་ཀྱིས་འོ་དེ་བྱས་པ་དེ་ཚོ་གནས་ཚུལ་དེ་རེད། ད་དེ་ཁ་སང་ཨ་ཏི་ཤ་གིས་བྲིས་པའི་དེ་རེད་བ། འོ་དེ་རེད། བྱས་ཙང་གཅིག་བྱས་ན་ག་རེ་རེད་ཟེར་ན། ད་ཁོ་ཚོས་རྒྱ་ནག་གིས་མུ་མཐུད་ནས་སྐུ་ཚབ་ཐེངས་མ་བཞི་དེ་མུ་མཐུད་ནས་མར་བཏང་ཡ་དེ། གཅིག་བྱས་ན་ཁོ་ཚོས་ད་བོད་ནང་ལ་བོད་པ་གི་ཅིག་ད་ལན་སྐུ་ཚབ་རྣམ་པ་ཚོ་ལ་དཔེ་ཞེ་པོ་དགའ་ཞེན་ཅིག་དངུལ་མང་པོ་བྱས་དེ་ག་རེ་རེད་ཟེར་ན། རྒྱ་ནག་རང་ལ་སེམས་གཏིང་ནས་རྒྱ་མི་གིས་བཙན་འཛུལ་བྱས་པ་དེ་ལ་དགའ་ཞེན་མེད་པའི་རྣམ་པ་མ་ཡིན་པ། དེ་བས་ལྡོག་སྟེ་རིག་གནས་གསར་བརྗེ་གི་བསམ་བློའི་གཏོར་ག་སོགས་རིག་གནས་གསར་བརྗེ་གི་གཏོར་བཅོམ་དང་སྡུག་སྦྱོང་གི་རྣམ་པ་དེ། འོ་དེ་ཡང་སྟོན་གྱི་ཡོད་རེད་བསམ་པས། གཅིག་བྱས་ན་ཁོ་ཚོས་འཁོན་འཛིན་དང་མ་སོང་ན་ངོས་འཛིན་ཅིག་བྱས་ཡོད་ཀྱི་རེད། ད་མི་མང་གི་བསམ་བློ་གི་ཁ་སོར་བསྟན་ཡག་གི་རྣམ་འགྱུར་ཅིག་ཨང་། ད་གང་ལྟར་ཡང་ད་ལན་ཕར་ཕེབས་ཡས་འདི་ཚོ་གི་རྣམ་འགྱུར་དེ་ག་རེ་བསྟན་པ་རེད་ཟེར་ན། ང་ཚོ་ལ་ག་རེ་བསྟན་པ་རེད་ཟེར་ན། བོད་ནང་ལོགས་ལ་ང་ཚོའི་འཐབ་རྩོད་ལ་བཙན་བྱོལ་ནང་ལ་ངས་འགོ་ཁྲིད་པའི་བཙན་བྱོལ་སྤྱི་ཚོགས་དེ་ལ་རྒྱབ་སྐྱོར་ཆེན་པོ་བྱེད་ཀྱི་ཡོད་པ་རྣམ་པ་དེ་ཐོན་ཡོད་རེད། འོ་ད་དེ། ད་དེ་ནས་ད་སྐུ་ཚབ་དེ་ཚོ་ཕེབས་བྱས་ སྐབས་དེ་དུས་ཀྱི་སྐབས་དེ་ད་ག་རང་གི་ཨ་ནི་ད་ང་ཚོ་དང་མ་སོང་ན་འབྲས་བུ་ཟེར་ཀྱང་ཆོག་མཇུག་འབྲས་ཟེར་ཀྱང་ཆོག་བཟང་ཕྱོགས་ཀྱི་འབྲས་བུ་དེ་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ཨ་ནི་དེ་སྔོན་བྱུང་མྱོང་མེད་པའི་ཨ་ནི་ཏེང་ཞའོ་ཕིང་དང་། ཏེང་ཞའོ་ཕིང་རང་རེད། ཧུ་ཡའོ་པང་དང་ཨ་ནི་ག་ཟེར་རེད། སྲིད་འཛིན་སྲིད་བློན་གཞོན་པ། སྲིད་འཛིན་གཞོན་པ། སྲིད་བློན་གཞོན་པ་ཝན་ལི་ཞེས་ཁོ་གཉིས་དེ་1980་ཐམ་པའི་ཟླ་བ་5་པ་ལ་ཨ་ནི་ལྷ་ས་ལ་དེ་ལ་ཕྱིན་པ་རེད། ཡང་ག་ཚོད་རེད། ཞིབ་འཇུག་ཚོགས་ཆུང་ཅིག་ཕྱིན་པ་རེད། ད་འདི་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་སྐབས་ཀྱི་ད་ག་རང་གི་འབྲས་བུ་འདི་རེད། བྱས་ཙང་ང་ཚོ་སྐབས་རེ་ད་དབུ་མའི་ལམ་གཅིག་ཡོད་མ་རེད། གཉིས་ཡོད་མ་རེད་ཟེར་གྱི་ཡོད་རེད་པ། འབྲས་བུ་དང་པོ་འདི་ཚོ་གནད་འགག་ཆེན་པོ་རེད། ད་འདིའི་སྒང་ནས་ཧུ་ཡའོ་པང་ཕྱིན་བྱས་དེའི་སྐབས་ལ་འབྲས་བུ་ག་རེ་བྱུང་བ་དེ་ཡང་དེ་ཆགས་ཀྱི་ཡོད་རེད་པ། བྱས་ཙང་ཀ་ཧུ་ཡའོ་པང་ད་1900་ག་དུས་ཕྱིན་པ་རེད་ཟེར་ན། 80་ཐམ་པའི་ཟླ་བ་5་པར་ཕྱིན་པ། བྱས་ཙང་ད་79་གི་རྗེས་དེ་ནས་མར་བྱས་དུས་སྐུ་ཚབ་ཚོགས་ཆུང་ལ་མི་མང་གི་རྣམ་འགྱུར་དེ་འདྲ་ཞིག་བསྟན་ཡོང་དུས་ཀྲུང་དབྱང་སྲིད་གཞུང་ཟེར། རྒྱ་ནག་ཀྲུང་དབྱང་སྲིད་གཞུང་མགོ་ན་བསྡད་ཡོད། དེ་ཡིན་དུས་ད་ང་ཚོ་ཅིག་མ་ཕྱིན་ན་འགྲིག་ས་མི་འདུག་ཟེར་བྱས་བྱས་ད་ཡ་ཁོ་རང་ཚོ་ཕྱིན་པ་རེད། བྱས་ཙང་ད་ང་ཚོ་མི་རིགས་གཅིག་ལ་འགོ་ཁྲིད་གཉིས་ཕྱིན་བྱས། གཅིག་དེ་བཙན་དབང་བྱེད་མཁན་གྱི་འགོ་ཁྲིད་གཅིག་རེད། གཅིག་དེ་སེམས་གཏིང་གི་འགོ་ཁྲིད་བརྩི་ས་དེ་ཡིན་དུས་ད་ཁོ་ཚོས་ཡང་དེ་གི་སེམས་པ་དེ་ཚུར་བསླུ་ཡས་ལ་གང་ལྟར་ཡང་ག་རེ་འདུག་བཤད་པ་ཡིན་ན་ཧུ་ཡའོ་པང་གི་ཚོགས་ཆུང་ཅིག་ཁྲིད་བྱས། དེ་དུས་ཨ་ནི་ད་80་ཐམ་པའི་ལོ་ལ་ཕྱིན་པ་རེད། འོ་ད་དེ་ཁོ་ཚོ་ཡང་ག་རེ་རེད་ཟེར་ན། ཨ་ནི་རྦད་དེ་ག་རེ་ཟེར་དགོས་རེད་ཟེར་ན། ཁོ་རང་ཚོ་རྦད་དེ་དེ་ཟེར་དུས་ཡང་ཧང་སང་བའི་གནས་སྟངས་དེ་བྱས་བྱས། ཨ་ནི་ཁོ་རང་གིས་ག་རེ་གསུངས་ཤག་ཟེར་ན། ད་ལྟ་ཀྲའོ་ཁ་ཚ་ཧུ་ཡའོ་པང་གི་བཀའ་མོལ་དེ་ག་རེ་ཟེར་དགོས་རེད། དེ་འདྲ་ཅིག་གསུངས་ཤག་ག་རེ་བྱས་ཤག་ཟེར་ན། ད་ད་ལྟ་ག་རེ་ཟེར་དགོས་རེད་པས། ད་ལྟ་གང་ཟེར་བ་རེད། ད་དེ་ངས་མེད་པ་འདྲ་ཅིག་ཞུས་ཡིན་བསམ་སོང་། ད་གང་ལྟར་ཧུ་ཡའོ་པང་གིས་ག་རེ་བཤད་པ་ཟེར་ན། ད་ང་ཚོས་ད་ལྟའི་ཆ་ལ་དངོས་གནས་ང་ཚོ་བོད་པ་གི་བོད་པ་རང་རེད། ང་ཚོའི་སྲིད་གཞུང་ད་དེ་རྒྱ་ནག་གི་པར་ཊི་ཟེར་དེ་རེད། དམར་ཤོག་ཚོགས་པ་ཟེར་རེད། མདོར་ན་གུང་ཁྲན་ཏང་གིས་བོད་མི་མང་དེ་བློ་ཕམ་དུ་བཅུག་ཤག་འོ་དེ་རེད། ང་ཚོ་སེམས་ཡང་སྐྱོ་པོ་གང་ལྟར་དེ་བདེ་པོ་མ་བྱུང་། ཨ་ནི་གུང་ཁྲན་ཏང་གི་དམིགས་ཡུལ་གཙོ་བོ་གཅིག་ག་རེ་རེད་ཟེར་ན། ཨ་ནི་མི་མང་གི་བདེ་སྐྱིད་ཆེད་དུ་བྱེད། རེད་བ། ཨ་ནི་མི་མང་གི་ཆེད་དུ་བྱ་བ་ཡག་པོ་བྱེད་རྒྱུ་དེ་རེད། ང་ཚོས་མི་ལོ་30་ཙམ་ཞིག་ལས་ཀ་བྱས་པ་རེད། ཡིན་པ་ཡིན་ན་ཡང་བོད་མི་རིགས་ཀྱི་འཚོ་བ་ལ་ཟེར་གྱི་ཡོད་རེད། ག་རེ་ཕྱིན་ཤག་ཟེར་ན། ཡར་རྒྱས་ཨ་ནི་མངོན་གསལ་དོད་པའི་ཡར་རྒྱས་ག་གུ་ཅིག་ཕྱིན་མི་འདུག་དེ་ཡིན་དུས་ད་ནོར་འཁྲུལ་དེ་ང་ཚོས་མ་རེད་པས་བྱས་ཏེ་སྐད་ཆ་དེ་བཤད་ཡོད་རེད། འོ་འདུག་བྱས་རྗེས་ད་དེ་ཧུ་ཡའོ་པང་གིས་ལྷ་ས་ལ་ཕེབས་པའི་མཇུག་སྡོམ་དེ་རྒྱག་པ་ད་འདི་རེད། དྲི་བ་གཅིག་ངང་ལ་བཞག་འདི་རེད། བྱས་ཙང་ཀ་ད་དུང་ཀ་སྐབས་དེ་དུས་ད་རྒྱལ་བ་རིན་པོ་ཆེ་གིས་གསུངས་འདུག་ད་དུང་ཀ་ག་རེ་བཤད་པ་རེད་ཟེར་ན། བཤད་གཅིག་ལ་ད་དུང་ཧུ་ཡའོ་པང་གིས་ག་རེ་བཤད་དགོས་རེད་ཟེར་ན། བོད་ནང་གི་གནས་སྟངས་དེ་ཨ་ནི་མི་སེར་སྤེལ་བའི་ལམ་ལུགས་ཀྱི་བྱེད་སྟངས་དང་གཅིག་པ་ཡིན་པ་ཅིག་ལ་བསྡུར་ཚད་བཤད་ཅེས་བཤད་པའི་གནས་སྟངས་དེ་ཡང་ཡོད་རེད། བྱས་ཙང་ཁོ་རང་གིས་ཨ་ནི་བོད་པ་ཚོ་ལ་ས་ཁུལ་ས་གནས་ཁ་ཚ་ས་ཁུལ་རང་སྐྱོང་གི་ཐོབ་ཐང་སྤྲད་ཅེས། ཨ་ནི་ཐོབ་ཐང་ཆ་ཚང་ཡོད་པའི་ཨ་ནི་ཆིངས་ཡིག་ག་ཟེར་རེད། དོན་ཚན་དྲུག་གི་སྲིད་བྱུས་ཤིག་ཁྱབ་བསྒྲགས་གནང་ཡོད་རེད། འོ་ད་དེའི་ནང་ལོགས་ལ་ཨ་ནི་བོད་པའི་སྐད་ཡིག་སྲུང་སྐྱོབ། བོད་པའི་རིག་གཞུང་དར་སྤེལ་བཏང་ཡ། ག་རེ་ཟེར་དགོས་རེད། སྤྱི་ཚོགས་རིང་ལུགས་ཀྱི་རྣམ་པ་ཐོན་པའི་རིག་གཞུང་རྒྱ་སྐྱེད་བཏང་ཡ་དང་། ད་ག་ནང་བཞིན་བོད་ནང་ལོགས་ལ་ཨ་ནི་བོད་ཀྱི་རྒྱ་ནག་གི་ག་རེ་ཟེར་དགོས་རེད། གཞུང་གི་ལས་ཁུངས་ནང་ལོགས་ལ་བོད་མི་གི་འགོ་ཁྲིད་མང་པོ་གསོ་སྐྱོང་དགོས་ཡས་དང་བླུག་དགོས་ཡ། འོ་འདི་འདྲས་བྱས་ཀྱི་དེ་བྱས་ཡོད་རེད། བྱས་ཙང་ཀ་དེ་ལྟ་བུ་གི་ཨ་ནི་གུ་ཡངས་ཀྱི་སྲིད་བྱུས་དེ་གི་ཨ་ནི་ག་རེ་བྱུང་བ་རེད་ཟེར་ན། ཨ་ནི་ཡང་མི་སྒེར་གྱི་ཆོས་ལུགས་ག་ཚོད་ཉམས་ལེན་བྱེད་ཡ་དང་། ཨ་ནི་དགོན་པ་སླར་གསོ་དང་། སླར་ཡང་སྒོ་མོ་ཕྱེ་ཡས། ད་ག་ནང་བཞིན་གྲྭ་པ་གཞོན་ནུ་ཆུང་ཆུང་དེ་ཚོ་དེ་འདྲ་ལ་འགྲོ་ཡས། ཨ་ནི་དེང་རབས་ཀྱི་བོད་པའི་ག་ཚོད་རེད། བོད་པའི་སྲོལ་རྒྱུན་གྱི་ཕྱག་དེབ་དཔེ་ཆ་ཡོད་རེད་པ་ལ་སོགས་པ་དེ་ཚོ་དེང་རབས་ཀྱི་དཔེ་དེབ་ཀྱི་ངོ་བོའི་སྒང་ལ་སྟོན་ཡས་ལ་སོགས་པ། དེ་འདྲས་བྱས་རྗེས་མདོར་ནས་བཤད་ན། དེ་འདྲས་བྱས་པ་རེད། ད་འདི་ཚོ་ག་རེ་ཆགས་པ་རེད་ཟེར་དུས་ཙང་ནས་དབུ་མའི་ལམ་གྱི་འབྲས་བུ་རེད་ཟེར་ན་མ་འགྲིག་གི་ཅི་ཡང་ཡོད་མ་རེད། འདི་ག་རེ་ཟེར་ན་རྒྱུ་རྐྱེན་རེད་པ། རྒྱུ་རྐྱེན་རྟེན་འབྲེལ་གྱི་ཆོས་ཉིད་ཟེར་དེ་བཤད་ཡོང་དུས་ཐུག་ས་དེ་དབུ་མའི་ལམ་དུ་ཐུག་བྱས་འདི་ནས་སླེབས་པ་རེད། བྱས་ཙང་ཀ་ད་དེ་ཡིན་དུས་ད་ག་ནང་བཞིན་ཁོ་ཚོས་ག་རེ་བྱས་པ་རེད་ཟེར་ན། རྒྱ་ལོ་དོན་གྲུབ་ལགས་ལ་འདི་གི་བཤད་པ་ནང་ཏེང་ཞའོ་ཕིང་ཁས་ལེན་པ་ནང་བཞིན་ད་ག་རང་གི་རང་ལས་ཨ་ནི་བོད་ལ་དེ་ཚོ་ཕར་ཚུར་འགྲོ་དུ་བཅུག་ཡས་རེད་བ། བོད་ཕྱི་ནང་གི་བོད་རིགས་སྤུན་ཟླ་ཐུག་ཏུ་བཅུག་ཡས་འོ་འདུག་ཞེས་དེ་འདྲ་བྱུང་བ་རེད་ཞེས་དེ་རེད། ཨ་ནི་འགའ་ཤས་ཕར་ཕེབས་འགའ་ཤས་ཚུར་ཕེབས། ད་དེ་དུས་ཚུར་ཕེབས་ཐུབ་མཁན་གྱི་ནང་ལོགས་ལ་གཅིག་དེ་1980་གྱ་གྲངས་ལ་ཐུབ་མཁན་དེ་སློབ་དཔོན་ལགས་ཟེར་ཅིག་ཡོད་རེད། ཁོ་རང་ད་ལྟ་རྣམ་རྒྱལ་པོ་ཏཱ་ལ་གི་ནང་ལོགས་ལ་ཡོད་པའི་རྣམ་རྒྱལ་དགོན་པའི་ད་རྣམ་རྒྱལ་གྲྭ་ཚང་ཟེར་དགོས་རེད་པ། རྣམ་རྒྱལ་གྲྭ་ཚང་གི་དགེ་འདུན་པ་བགྲེས་པ་ཅིག་ཡིན་པ་འདྲ། ཁོང་རང་ཆ་བཞག་ན་སྤྱིར་བཏང་གི་ད་དགོན་པ་དེ་རྣམ་རྒྱལ་གྲྭ་ཚང་དེ་རྒྱལ་བ་རིན་པོ་ཆེ་གི་དེ་རེད་པ། དེ་ཡིན་དུས་རྒྱལ་བ་རིན་པོ་ཆེ་1959་ནས་ཚུར་བཙན་བྱོལ་ལ་ཕེབས་དུས་ཙང་ནས་སློབ་དཔོན་ལགས་ལོ་18་ཚོད་ཅིག་ཨ་ནི་རྒྱ་ནག་གི་བཙོན་ཁང་ལ་བཞུགས་པ་རེད། བྱས་ཙང་ཀ་དེ་ཡིན་དུས་ཡང་རྗེས་ལ་ཁོང་རང་ཚུར་རྡ་རམ་ས་ལ་ལ་ཕེབས། རྣམ་རྒྱལ་གྲྭ་ཚང་ལ་ཡར་བཞུགས་བྱས་ཨ་ནི་གང་ལྟར་ཡང་དེ་འདྲས་གནང་བྱས་ཨ་ནི་ཁོང་རྒྱུན་ལྡན་ནས་མཇལ་གྱི་ཡོད་དུས་རྒྱལ་བ་རིན་པོ་ཆེ་ཐེངས་མ་མང་པོ་འདུག་མཇལ་ཡོང་དུས་ཨ་ནི་ཐེངས་མ་གཅིག་ཁོང་རང་གིས་ག་རེ་གསུངས་སོང་ཟེར་ན། གསོལ་ཇ་མཆོད་ཀྱི་མཆོད་ཀྱི་ལ་ཁོང་རང་གིས་ག་རེ་གསུངས་སོང་ཟེར་ན། ཁོང་བཙོན་ཁང་ལ་ཡོད་པའི་སྐབས་ལ་ཨ་ནི་ཁོང་དངོས་གནས་དྲང་གནས་འཇིགས་སྣང་ཐེངས་མ་གཉིས་གསུམ་ཞིག་འཕྲད་སོང་། ཐུགས་ལ་ག་རེ་བྱུང་ཟེར་དུས་ཙང་ནས་ཨ་ནི་སྐབས་དེ་དུས་ཚེ་སྲོག་ལ་ཉེན་ཁ་འདྲ་བོ་ག་རེ་བྱུང་ཟེར་དུས་ཙང་ནས་ཨ་ནི་འཇིགས་སྣང་དེ་ག་རེ་བྱུང་བ་རེད་ཟེར་ན། རྒྱ་མི་ལ་སྙིང་རྗེ་བརླག་ཡག་གི་ཉེན་ཁ་ཞིག་བྱུང་ཟེར་བྱས་བྱས། འོ་འདི་འདྲས་རྒྱལ་བ་རིན་པོ་ཆེས་གསན་པའི་སྐབས་དེ་ལ་ཨ་ནི་གང་ཟེར་དབུ་འཇོག་ཏུ་བྱས་བྱས་དེ་འདྲ་ཞིག་གནང་བ་ཡིན། རྗེས་ལ་བྱེད་དུས་དེ་དང་འདྲ་བའི་གནས་ཚུལ་ད་ཨ་ནེ་དང་དགེ་འདུན་པ་འོ་ཁོང་རྣམ་པ་ཚོ་ཡང་ད་ག་འདྲ་འདི་འདྲ་རྐྱང་རྐྱང་རེད་བ། འོ་དེ་འདྲས་པའི་དཀའ་ལས་དྲང་གི་འདི་འདྲས་ཀྱི་གནས་ཚུལ་དེ་འདྲ་མང་པོ་ཐོན་སོང་ཞེས་བྱས་འདི་རེད། བྱས་ཙང་ཀ་ད་རྒྱལ་བ་རིན་པོ་ཆེ་གི་ངོས་ནས་ཨ་ནི་ཏེང་ཞའོ་ཕིང་གིས་1979་ལོ་ལ་ཨ་ནི་རྒྱལ་བ་རིན་པོ་ཆེ་གི་གཅེན་པོ་ལ་གསུངས་པ་གཞི་ལ་བཞག་བྱས་རྨང་གཞིའི་ཐོག་ནས་ཨ་ནི་རྒྱལ་བ་རིན་པོ་ཆེ་ལ་རྒྱལ་བ་རིན་པོ་ཆེ་གི་འབད་བརྩོན་ཅིག་མང་པོ་ཞིག་གནང་བྱས་དེ་འདྲས་གནང་བའི་བརྒྱུད་རིམ་ནང་ལ་ཏེང་ཞའོ་ཕིང་ལ་1981་གི་ཟླ་བ་གསུམ་པའི་ནང་ལ་ཡི་གེ་ཅིག་བཏང་གནང་བ་ཡིན། ཕྱག་བྲིས་ཤིག་དེ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཨ་ནི་ད་ཧུ་ཡའོ་པང་གིས་བོད་ལ་ཕེབས་བྱས་ཡར་རྒྱས་དང་དེ་སྲིད་བྱུས་ད་དྲུག་རེ་ཞིག་བཏོན་ཡོད་རེད་པ། སྲིད་བྱུས་དྲུག་དེ་ཚོའི་ཐོག་ལ་ག་ད་ཧུ་ཡའོ་པང་བོད་ལ་ཕེབས་པ་དེ་ལ་ཐུགས་རྗེ་ཆེ་ཞུ་ཡས་དང་ད་ག་ནང་བཞིན་ཁོང་རང་གིས་མདོར་ན་ཨ་ནི་དེ་འདས་པའི་ལོ་རྒྱུས་ཤིག་རྒྱག་ཆོག་འདས་པའི་དམར་ཤོག་ཚོགས་པའི་ནོར་འཁྲུལ་ཁས་ལེན་བྱས་རྗེས་ནོར་འཁྲུལ་ཡོ་བསྲང་གནང་ཡས་དེ་ཚོ་ཐུགས་རྗེ་ཆེ་ཞུས་པ་ཡིན། ད་དེ་དང་མཉམ་པོ་ག་རེ་རེད་ཟེར་ན། ག་ཟེར་དགོས་རེད། ང་ཚོ་གཅིག་གཅིག་ལ་ཡང་ད་དུང་ཨ་ནི་འབྲེལ་ལམ་ཞུ་ཡས་དང་ཨ་ནི་ད་ག་ནང་བཞིན་ང་ཚོ་བོད་ནང་ལོགས་ལ་ཨ་ནི་སྐུ་ཚབ་ཚོགས་པ་དེ་ཚོ་བཏང་པ་དེ་ལ་ཨ་ནི་ཐུགས་རྗེ་ཆེ་ཞེས་བྱས་ཞུས་པ་ཡིན། འོ་དེ་རེད། ད་དེ་འདྲས་ཡིན་དུས་ད་དེའི་སྒང་ལ་ག་རེ་ཟེར་དགོས་རེད། རྒྱལ་བ་རིན་པོ་ཆེ་གིས་དེ་འདྲ་ཅིག་ཟེར་ཀྱང་གང་ཟེར་དགོས་རེད། ཕར་དེ་འདྲ་ཞིག་གནང་བ་འདྲ་ཡི་གེ་ཅིག་འདུག་ཡི་གེ་དེ་ག་འདྲ་རེད་ཟེར་ན། ངས་ཡི་གེ་མར་ཚུར་ཕབ་པ་ཡིན། ད་དོན་དངོས་ག་ཚད་རེད། གལ་ཏེ་བོད་མི་མང་གི་ངོ་བོ་སྲུང་སྐྱོབ་ཐུབ་པ་དང་ཁོ་ཚོ་དངོས་གནས་སྐྱིད་པོ་ཡོད་ན་ཞུ་གཏུག་བྱེད་དགོས་པའི་རྒྱུ་མཚན་གང་ཡང་མེད། ད་གང་ལྟར་དོན་ལྡན་སྐྱིད་པོ་ཡོད་ན་ང་ཚོ་རྙོག་དྲ་བཤད་དགོས་པའི་རྒྱུ་མཚན་གང་ཡང་མེད། འོན་ཀྱང་དོན་དངོས་སུ་བོད་མི་90%་ལྷག་ལུས་སེམས་གཉིས་ཀར་སྡུག་བསྔལ་མྱོང་བཞིན་པ་དང་སེམས་ཕམ་ཆེན་པོའི་ངང་དུ་འཚོ་བཞིན་ཡོད་རེད། བོད་པ་ཚོ། སྡུག་བསྔལ་གྱི་གནས་སྟངས་དེ་དག་རང་བྱུང་གི་གནོད་འཚེའི་རྐྱེན་གྱིས་བྱུང་བ་མིན་པར་མིའི་བྱ་སྤྱོད་ཀྱིས་བྱུང་བ་ཡིན། དེར་བརྟེན་དངོས་ཡོད་གནས་སྟངས་དང་མཐུན་པའི་གནད་དོན་རྣམས་ཐག་གཅོད་བྱེད་པར་དྲང་བདེན་གྱི་འབད་བརྩོན་བྱེད་དགོས། འོ་ད་དེ་བ་གསུངས་པ་རེད། མོ་སྟེང་བཏང་བ་རེད། འདི་ལྟར་བྱས་པར་ང་ཚོས་རྒྱ་ནག་དང་བོད་ཀྱི་འབྲེལ་བ། དེ་མིན་བོད་དང་བོད་མིའི། བོད་ཕྱིའི་བོད་མི་བར་གྱི་འབྲེལ་བར་ཡར་རྒྱས་གཏོང་དགོས་ཀྱི་འདུག་ད་རྒྱ་ནག་དང་བཙན་བྱོལ་གཞུང་དང་རྒྱ་ནག་གཞུང་ཡང་བོད་ནང་གི་བོད་མི་དང་བོད་ཕྱི་ལོགས་བོད་མི་བར་ག་འབྲེལ་གཏུག་བྱེད་དགོས་པ་དང་། དྲང་བདེན་དང་འདྲ་མཉམ་གྱི་རྨང་གཞིའི་ཐོག་ནས་མ་འོངས་པར་གོ་རྟོགས་ཡག་པོ་བརྒྱུད་བོད་མི་དང་རྒྱ་མི་བར་གྱི་མཛའ་འབྲེལ་གོང་འཕེལ་གཏོང་བར་འབད་བརྩོན་བྱེད་དགོས། བཟོད་སྒོམ་དང་བློ་རྒྱ་ཡངས་པོའི་ཐོག་ནས་བོད་མི་མང་ལ་དངོས་གནས་ཀྱི་བདེ་སྐྱིད་མྱུར་དུ་འགྲུབ་པར་ང་ཚོའི་ཐུན་མོང་གི་མཁྱེན་དཔྱོད་བེད་སྤྱོད་བྱེད་དགོས་པའི་དུས་ལ་བབ་འདུག་ཞེས་བྱས། འོ་ད་འདི་ད་རེས་ང་ཚོ་དེ་འདྲ་ཞིག་འདུག་ཞེས་བྱས་གསུངས་པའི་གནས་སྟངས་འདི་རེད། འོ་ད་འདི་ཡིན་དུས་དེའི་སྒང་ནས་ག་རེ་རེད་ཟེར་ན། ཕར་རྒྱལ་བ་རིན་པོ་ཆེ་ཕྱག་བྲིས་བཏང་རྗེས་ད་འབྲེལ་བ་མུ་མཐུད་ནས་ཡོད་བསྡད་པ་རེད་པ། ཨ་ནི་རྒྱ་ནག་གི་ངོས་ནས་ཡང་ལམ་སང་འབྲེལ་བ་འདྲ་བོ་ཅིག་ལན་འདི་མགྱོགས་པོ་ཅིག་བརྒྱབ་རྗེས། མདོར་ན་ཨ་ནི་ག་རེ་རེད་ཟེར་དུས་རྒྱལ་བ་རིན་པོ་ཆེ་གི་སྐུ་སྒེར་བརྒྱུད་བྱས། ད་ག་འདྲ་སྐུ་སྒེར་ཟེར་དུས་གཅེན་པོ་རྒྱ་ལོ་དོན་གྲུབ་དང་བརྒྱུད་བྱས། ཨ་ནི་ག་རེ་རེད་ཟེར་དུས་ཙང་ནས་ཁ་ས་ཧུ་ཡའོ་པང་དང་གཅེན་པོ་རྒྱ་ལོ་དོན་གྲུབ་ ཐུག་བྱས་ཨ་ནི་1981ཟླ་བ་བདུན་པའི་ནང་ལ་ཡིན་པ་འདྲ། འོ་དེ་འདྲའི་ཡིག་ལན་ཅིག་སླེབས་པ་རེད། ཨ་ནི་སྐབས་དེ་དུས་ཁོ་རང་གི་དོན་ཚན་ལྔ་ཞིག་བཀོད་བྱས་ད་ལྟ་དེ་གི་གང་ཟེར། ཧུ་ཡའོ་པང་གིས་དོན་ཚན་ལྔ་ཅིག་བཏོན་བྱས་ཨ་ནི་རྒྱ་ནག་གི་ལངས་ཕྱོགས་དེ་ཅིག་བྱས་སོང་། ད་དེ་ལངས་ཕྱོགས་དེའི་དོན་ཚན་ལྔ་དེ་མདོར་ནས་བཤད་ན་བློ་ཕམ་རང་བཞིན་གྱི་གནས་ཚུལ་ཞིག་རེད་ཤག་ག་རེ་རེད་ཟེར་ན། དེ་བས་གཙོ་བོ་དེ་ང་སྒེར་གྱི་མི་སྒེར་གྱི་གནས་སྟངས་དང་ང་བོད་དུ་ལོག་ཡས་ཀྱི་སྐོར་དེ་མ་གཏོགས་ཅིག་གི་ཨ་ནི་བོད་མི་ས་ཡ་དྲུག་གི་བདེ་སྡུག་གི་ཆེད་ཀྱི་གནས་ཚུལ་གང་ཡང་མི་འདུག་དེ་འདྲ་ཡིན་དུས་མདོར་ནས་བཤད་ན་རྡོག་རྡོག་དགོས་ཡས་དེ་ང་ཚོ་ག་དགོས་ཀྱི་མེད་དུས་ཙང་ནས་ད་མདོར་ན་1979ལ་ཏེང་ཞའོ་ཕིང་གིས་ངའི་གཅེན་པོ་ལ་ག་རེ་བཤད་པ་ཡིན་ན་མ་ན་ད་ཚང་མ་དེ་ག་རེ་རེད་ཟེར་ན་ད་ལྟའི་ལྟ་སྟངས་དེ་གི་ཁོངས་ནས་ཨ་ནི་བདེན་པ་གང་ཡང་རེད་མི་འདུག་ཨ་ནི་དེ་ཡང་ཁོ་རང་གི་སྐབས་དེ་དུས་རང་བཙན་མ་གཏོགས་ག་རེ་ན་ཡོང་སྲིད་པ་རེད་ཟེར་སྐད་ཆ་དེ་ལ་ཨ་ནི་ད་གཞི་ཟེར་ཅང་མེད་བསྡད་པ་དེ་རེད། བྱས་ཙང་ག་ད་འོ་ན་དོན་ཚན་ལྔ་དེ་ག་རེ་རེད། མའོ་ཀྲུའུ་ཞི་ག་རེ། ཧུ་ཡའོ་ག་ཚ་ཧུ་ཡའོ་པང་གིས་གཅེན་པོ་རྒྱ་ལོ་དོན་གྲུབ་ལ་གནང་པའི་དོན་ཚན་ལྔ་དེ་ག་རེ་རེད་ཟེར་ན་དེ་ནང་ལ་Freedom in Exile་ནང་ལ་འདུག་དེ་རེད་ཤག་དང་པོ་དེ་ཏཱ་ལའི་བླ་མ་བྱས་པ་རེད། ཨ་ནི་ག་རེ་རེད་ཟེར་ན། ད་ལྟའི་ཆ་ལ་རྒྱ་ནག་གི་དེ་ཨ་ནི་བས་ག་རེ་ཟེར་བརྟན་ལྷིང་དུས་ཡུན་རིང་བའི་བརྟན་ལྷིང་ཆབ་སྲིད་བརྟན་ལྷིང་དང་དཔལ་འབྱོར་གོང་འཕེལ་ཡིན་པ། ཨ་ནི་མི་རིགས་ནང་ཁུལ་ལ་མཐུན་ལམ་ཡོང་བའི་གནས་སྟངས་དེ་སྒང་ལ་གདེང་ཚོད་དང་ཡིད་ཆེས་དགོས་པ་རེད། ཨ་ནི་རྒྱལ་བ་རིན་པོ་ཆེ་དང་ཨ་ནི་ཁོང་རང་གི་སྐུ་ཚབ་དེ་ཚོ་ཨ་ནི་ཀྲུང་དབྱང་སྲིད་གཞུང་ལ་དབུས་གཞུང་ལ་གསུང་གི་ཡོད་རེད། ཨ་ནི་བས་ལྷག་བསམ་རྣམ་དག་དགོས་ཀྱི་རེད། དེ་མ་གཏོགས་རྙོག་དྲ་བཤད་ན་འགྲིག་གི་མ་རེད། རྩོད་རྙོག་བསླང་ཆོག་གི་མ་རེད། འོ་དེ་ཡིན་དུས་59གི་དོན་རྐྱེན་སྐོར་ལ་བཤད་ཉན་གྱི་མ་རེད་ཟེར་གྱི། དོན་ཚན་གཉིས་པ་དེ་རེད། ད་འབྲེལ་བ་ཅི་ཡང་མ་རེད། དོན་ཚན་གསུམ་པ་དེ་དབུས་གཞུང་གིས་ཟེར་གྱི་རེད། ལྷག་བསམ་རྣམ་དག་གི་སྒོ་ནས་ཏཱ་ལའི་བླ་མ་དང་ཁོང་གི་རྗེས་འཇུག་རྣམས་བོད་ཕར་ལོག་རྒྱུ་ལ་ཨ་ནི་ག་རེ་རེད་ཟེར་ན་དགའ་བསུ་ཡོད། འོ་འདི་ཡང་ག་རེ་རེ་བ་འདི་ག་རེ་རེད་ཟེར་ན་ཨ་ནི་རྒྱ་ནག་གི་གཅིག་སྒྲིལ་ལ་རྒྱབ་སྐྱོར་ཞུ་ཡས་ཤིག་དང་ཨ་ནི་ཧན་མི་རིགས་དང་རྒྱ་ནག་མི་རིགས་དང་ད་ག་ནང་བཞིན་སྤུན་ཟླའི་མི་རིགས་ཚང་མ་གི་མཐུན་ལམ་དང་ཨ་ནི་རྒྱ་ནག་གི་དེང་རབས་ཀྱི་ག་རེ་ཟེར་དགོས་རེད། གོང་བུ་དེང་རབས་ཀྱི་ལམ་བུ་དེ་ལ་ཨ་ནི་རྦད་དེ་འཆར་གཞི་དེ་ལ་ཡང་གཞོགས་འདེགས་དགོས་ཡས་ད་རྒྱ་ཆེ་བྱེད་ཀྱི་དགོས་རེད་ཟེར་སྐད་ཆ་དེ་རེད་ད། དེ་ནས་བཞི་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ཨ་ནི་1959གོང་གི་གནས་བབ་དང་འདྲ་བ་ཨ་ནི་ཆབ་སྲིད་ཀྱི་གོ་གནས་དང་མ་སོང་ན་གཅིག་པ་འཚོ་ཐབས་གཅིག་པ་ཆགས་ཡོང་གི་རེད། འོ་ད་ཁོང་རང་ག་རེ་རེད་ཟེར་ན་ཨ་ནི་ག་རེ་གསུངས་པ་རེད་ཟེར་ན་ལྷ་སར་བོད་ལ་ཕེབས་དགོས་མ་རེད། ཡང་མིན་ན་འདི་དམིགས་བསལ་གྱི་གོ་གནས་ལེན་བྱས་བཞུགས་དགོས་མ་རེད། འོ་ད་དེ་མ་དེ་ལ་དགོས་རེད། ད་མ་ག་བཞུགས་དགོས་རེད་ཟེར་དགོས་རེད། པེ་ཅིང་ལ་རྡོག་རྡོག་དེ་ད་བོད་ལ་ག་དུས་ཡིན་ན་ཕེབས་ཆོག་གི་རེད། ཡོ་ད་ཡིན་པ་ཡིན་ན་ལས་ཁོང་རང་གི་རྗེས་འཇུག་རྣམ་པ་ཚོ་ཡང་ལས་ཀ་དང་ཨ་ནི་མཐུན་རྐྱེན་གྱི་སྐོར་ལ་ཐུགས་ཁྲལ་བྱེད་ཡ་བྱེད་དགོས་མ་རེད། འོ་དེ་དེ་སྔོན་ལས་ལྡབ་ཀྱིས་ཡག་གི་ཡོང་གི་རེད་ཟེར་གྱི་སྐད་ཆ་དེ་རེད། ད་དོན་ཚན་ལྔ་པ་དེ་ཨ་ནི་རྒྱལ་བ་རིན་པོ་ཆེ་ག་དུས་ཕར་གང་ལྟར་ཕེབས་ཡས་ཀྱི་དུས་ཚོད་དེ་ཕེབས་འདུན་ཡོད་པའི་སྐབས་དེ་ལ་ཨ་ནི་གསར་འགོད་གསལ་བསྒྲགས་མདོར་བསྡུས་ཅིག་གནང་བྱས་ན་འགྲིག་གི་རེད། འོ་དེ་འདི་རེད། བྱས་ཙང་ཀ་ཨ་ནི་ག་སོ་རེད། གསར་འགོད་བསྒྲགས་གཏམ་ནང་ལ་ག་རེ་གསུངས་དང་མ་གསུངས་དེ་རྒྱལ་བ་རིན་པོ་ཆེ་གི་སྐུ་དབང་རེད་ཟེར་གྱི་དོན་ཚན་ལྔ་འོ་དེ་རེད་ད། འོ་དེ་འདྲས་ཡིན་དུས་ད་དོན་ཚན་ལྔ་འདི་སྤྲད་ཤག་ས་དེའི་ནང་ནས་ང་སྒེར་གྱི་གནས་ཚུལ་མ་གཏོགས་ཅི་ཡང་མི་འདུག་ཟེར། འོ་ད་གང་ལྟར་ག་རེ་ཡིན་ན་ལས་ཨ་ནི་རྦད་དེ་སྐབས་དེ་དུས་རྒྱ་ནག་དང་ཐད་ཀར་འབྲེལ་བ་བྱས་པའི་སྐབས་དེ་ལ་ད་དེ་ཡང་གཞུང་འབྲེལ་གཞུང་འབྲེལ་མ་ཡིན་པ་བརྒྱུད་པའི་སྐབས་དེ་ལ་རྒྱ་ནག་དེ་ག་རེ་ཆགས་ཡོད་རེད་ཟེར་ན་གཅིག་ནས་རྒྱ་མི་ཁོ་རང་ཡང་སྒོ་མོ་ཕྱེ་གི་རེད། གཉིས་ནས་བོད་ཡང་ཏིག་ཏིག་ཅིག་སྒོ་མོ་ཕྱེ་ཡོད་དུས་དེ་ནས་ང་ཚོ་ལ་གནས་ཚུལ་གསར་པ་ཅིག་ག་རེ་ཆགས་ཀྱི་ཡོད་རེད་ཟེར་ན། ད་ད་ལྟའི་ང་ཚོས་ག་རེ་ཟེར་དགོས་རེད་ཟེར་ན་རང་འབད་བརྩོན་བྱས་འཐབ་རྩོད་བྱེད་ཡ་དེ་ཡང་འགྱུར་བའི་རང་བཞིན་ཅིག་ལ་གང་ལྟར་ཡང་རྙོག་འཛིང་ཅན་གྱི་རང་བཞིན་ཅིག་ལ་འགྲོ་གི་ཡོད་པ་གནས་སྟངས་དེ་རེད། དཔེར་ན་དེ་སྔོན་གྱི་ང་ཚོ་གི་དེ་གནས་ཚུལ་ལས་དོན་ཆེན་པོ་དེ་ག་རེ་རེད་ཟེར་ན། རྒྱ་ནག་གི་བོད་ནང་ལ་གཏོར་བཤིག་དང་ནག་ཉེས་བསགས་པའི་གནས་ཚུལ་དེ་ལ་དོ་སྣང་ཡོང་བ་བྱེད་ཀྱི་རྒྱལ་སྤྱི་སྟེང་ནས་ད་ག་ནང་བཞིན་བོད་ཀྱི་གནས་ཚུལ་དང་འགྲོ་བ་མི་གི་ཐོབ་ཐང་དེ་ཡང་གནས་ཚུལ་ཆུང་བཟོ་ཡ་གཅིག་ཡིན་པ་ནས་ད་ལྟ་ང་ཚོ་ག་རེ་བྱེད་དགོས་རེད་ཟེར་ན་ང་ཚོའི་ངོས་ནས་ད་ལྟའི་ཆ་ལ་ཡང་འཆར་གཞི་གསར་པ་དེ་ཨ་ནི་ཕྱོགས་གཉིས་ཀ་གི་ཁས་ལེན་ཡོད་པའི་ད་གྲོས་མཐུན་ཞིག་བཏོན་དགོས་ཡ་དེ་རེད། དེ་འདྲ་ཡིན་དུས་81ཟླ་བ་གསུམ་པའི་ཚེས་པ་10གི་ ངའི་གསུམ་བཅུའི་དུས་དྲན་གྱི་བསྒྲགས་གཏམ་ནང་ལོགས་ལ་ངས་ག་རེ་བྱས་ཡོད་ཟེར་ན། འདས་པའི་ལོ་རྒྱུས་དེ་འདས་པ་ཚར་ཚར་བ་རེད། ད་གལ་ཆེ་ཤོས་དེ་ག་རེ་རེད་ཟེར་ན། མ་འོངས་པ་ཡིན་དུས་ཙང་ནས། མ་འོངས་པ་ག་རེ་དགོས་པ་རེད་ཟེར་ན། ཞི་བདེ་དང་བདེ་སྐྱིད་དགོས་ཀྱི་རེད། དེ་ཡང་ད་ག་ད་རྒྱ་ནག་དང་བོད་གཉིས་བར་མཉམ་འབྲེལ་གྱི་ཕྱོགས་ནས། འོ་འདི་དམིགས་ཡུལ་ཡོང་བར་བྱེད་པ་ལ། ཨ་ནི་ང་ཚོ་ཕྱོགས་གཉིས་ཀྱི་སྒོ་ནས་ལས་ཀ་ཧུར་ཐག་བྱས་རྗེས། ཨ་ནི་ག་རེ་དགོས་ཀྱི་འདུག་ཟེར་ན། གཅིག་གཅིག་ལ་གོ་རྟོགས་དང་གོ་རྟོགས་འཕེལ་ཡས་དང་བསམ་བློ་གུ་ཡངས་པོའི་ཐོག་ནས་ལས་དོན་བྱེད་དགོས་གལ་ཆེན་པོ་རེད་ཤག་ཟེར་བྱས་རྗེས་དེ་རྒྱལ་བ་རིན་པོ་ཆེ་གིས་81་གི་དེ་ལ་གསུངས་ཡོད། བྱས་ཙང་དེ་འདྲ་ཡིན་དུས་རྒྱལ་བ་རིན་པོ་ཆེ་གིས་ཡང་པེ་ཅིང་ལ་1982་ཟླ་བ་བཞི་པའི་ལོ་སྐབས་ལ། ཟླ་བ་བཞི་པ་ལ་ཆེས་མཐོའི་མཐོ་རིམ་གྱི་སྐུ་ཚབ་ཅིག་བཏང་བ་ཡིན་ཟེར་བྱས་རྗེས་དེ་རེད། ད་དེ་ལ་ཡང་རྟོག་ཞིབ་ཚོགས་ཆུང་གསུམ། གཅིག་བཀའ་བློན་གཉིས་བྱས། གཅིག་བཀའ་བློན་གཉིས་དེ་སྐུ་ངོ་འཇུ་ཆེན་ཐུབ་བསྟན་དང་ཕུན་ཚོགས་བཀྲ་ཤིས། སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་། གཅིག་དེ་ད་རྒྱ་རི་རིན་པོ་ཆེ་རེད། འོ་བྱས་ཙང་རྒྱ་རི་རིན་པོ་ཆེ་ག་རེ་ཆགས་ཀྱི་ཡོད་ཟེར་ན། སྐབས་དེ་དུས་ཀྱི་སྤྱི་འཐུས་ཚོགས་གཙོ་ཚོགས་གཞོན་རེད་འདུག་བ། ག་ཚད་ཚོགས་གཙོ་རེད་འདུག་བ། བྱས་ཙང་ད་དེ་དུས་ད་དེའི་ནང་ནས་ག་རེ་ཡིན་གྱི་ཡོད་ཟེར་ན། རྒྱ་མི་གིས་རྒྱལ་བ་རིན་པོ་ཆེ་སྐུ་སྒེར་ཟེར་གྱི་རེད། ཡིན་ན་བོད་གཞུང་གི་འགོ་ཁྲིད་ཆ་ཚང་བཀའ་བློན་དང་སྤྱི་འཐུས་ཚོགས་གཙོ་ཆ་ཚང་བ་འདུག་ག་འོ་བྱས་ཙང་ཨ་ནི་ཁོ་ཚོ་པེ་ཅིང་ནས་ཕེབས་རྗེས་ཁོ་ཚོས་ཨ་ནི་མ་འོངས་པའི་ད་འཆར་གཞི་སྐོར་ལ་གྲོས་བསྡུར་བྱེད་དུས། ཨ་ནི་ང་ཚོའི་ངོས་ནས་ག་རེ་རེད་ཟེར་ན། རྒྱ་ནག་གི་ད་ལངས་ཕྱོགས་ལ་འགྱུར་བ་ཡོད་མེད་ཅིག་དང་། གཏིང་གི་བཤད་སྟངས་དཔེར་ན་ཨ་ནི་རང་བཙན་མ་གཏོགས་ག་རེ་ཡིན་ན་ལས་ད་གྲོས་བསྡུར་བྱེད་ཆོག་པ་ཅིག་རེད་ཟེར་ཡ་འདི་ད་རྡོག་རྡོག་བབས་ན་ག་རེ་ཡིན་མིན་དེ་འཚོལ་ཡ་འདི་འདྲ་བྱེད་ཡོང་དུས་འདི་འདྲ་རེད། འདི་འདྲ་ཡིན་དུས་དཔེ་མཚོན་བྱས་ན་ཨ་ནི་ང་ཚོའི་སྐབས་དེ་དུས་ཀྱི་ད་ཕ་གིའི་གྲོས་མོལ་གནང་མཁན་ཅིག་གིས་ཨ་ནི་བོད་འདི་ད་ད་ལྟའི་ཆ་ལ་རིགས་ཡང་མ་འདྲ་ཅིག་རེད་བ། རྒྱ་ནག་དང་ལོ་རྒྱུས་ཀྱི་རྒྱབ་ལྗོངས་ཡང་མ་འདྲ་དུ་ཡོད་དུས། ཨ་ནི་གང་ལྟར་ཡང་ད་ལྟ་རྒྱ་ནག་གིས་ཐའེ་ཝན་ལ་སྤྲད་ཀྱི་ཡིན་ཟེར་གྱི་ཐོབ་ཐང་དེ་ཚོ་རག་གི་རེད་མ་རེད་ཟེར་དུས། རྒྱ་མིས་ག་རེ་ལབ་པ་རེད་ཟེར་ན། བོད་པས་ག་རེ་རེད་ཟེར་ན། བོད་དེ་དེ་འདྲ་བོ་གི་ཐོབ་ཐང་རག་ཡ་ལ་རེ་བ་བྱེད་རྒྱུ་ཡོད་མ་རེད། ཐའེ་ཝན་ལ་སྤྲད་པ་ནང་བཞིན་ག་རེ་རེད་ཟེར་ན། ཐའེ་ཝན་ད་ལྟ་བོད་དང་མ་འདྲ་བ་ད་དུང་བཅིངས་འགྲོལ་གཏང་རྒྱུ་རེད་ཟེར་བྱས་རྗེས་ལབ་བཞག་ཡོད་རེད། བྱས་ཙང་ཀ་ཁོང་རྣམ་པ་ཚོ་ད་པེ་ཅིང་ལ་སླེབས་པའི་སྐབས་ལ་རྒྱ་ནག་གི་རེ་བ་གཅིག་དེ་ག་རེ་རྒྱག་གི་ཡོད་རེད་ཟེར་ན། ཨ་ནི་ཧུ་ཡའོ་པང་གིས་སྤྲད་པའི་དོན་ཚན་ལྔ་གི་སྐོར་དེ་ལ། ཧུ་ཡའོ་པང་གིས་ད་གཅེན་པོ་རྒྱ་ལོ་དོན་གྲུབ་ལ་སྤྲད་པའི་དོན་ཚན་ལྔ་གི་སྐོར་དེ་ལ་ཨ་ནི་ད་ལན་འདྲ་བོ་ཅིག་ག་རེ་འཁྱེར་ཡོད་མེད་འདི་གི་རེ་བ་རྒྱབ་བྱས་ཡོང་བསྡད་པ་དེ་འདྲའི་རེ་བ་རྒྱབ་ཡོད་རེད། ཡིན་པ་ཡིན་ན་ལས་ན་རུ་བ་འདི་གི་ཐོག་མའི་ཆ་ལ་མགོ་ཡུ་འཁེལ་འདོད་ཀྱི་གནས་སྟངས་ཅིག་བྱུང་བ་རེད། ག་རེ་རེད་ཟེར་ན། སྐབས་དེ་དུས་སྐུ་ཚབ་ཚོགས་ཆུང་གི་ནང་དང་རྒྱ་མི་གི་ཚོགས་ཆུང་བར་ལ་ཨ་ནི་ག་རེ་བྱས་པ་རེད། ད་གཅིག་གཅིག་ལ་བཤད་དུས་མགོ་མཇུག་ལ་འགྲོ་དགོས་པ་རེད། ག་རེ་ཟེར་ན་རྒྱ་ནག་གིས་དེ་ནས་གོ་བརྡ་ཅིག་མ་འཕྲོད་པ་བྱས་རྗེས་ག་རེ་རེད་ཟེར་ན། ང་ཚོ་བོད་པའི་སྐུ་ཚབ་ཚོགས་ཆུང་གི་གནས་ཚུལ་དེ་ཅི་ཡང་ཤེས་ཀྱི་མི་འདུག་བ། དོན་ཚན་ལྔ་ཅན་གྱི་གནས་ཚུལ་དེ་ཅི་ཡང་ཤེས་ཀྱི་མ་རེད། ད་དེ་རེད། འོ་དེ་ཡིན་དུས་ཨ་ནི་རྒྱ་མི་གི་ཁ་ནས་ག་རེ་སྤྲད་པ་རེད་ཟེར་ན། ཧུ་ཡའོ་པང་གིས་སྤྲད་པའི་ཨ་ནི་དོན་ཚན་ལྔ་དེ་གི་འདྲ་བཤུས་ཅིག་བྱས། འོ་དེ་ཡིན་དུས་ད་ཏེང་ཞའོ་ཕིང་དང་དེ་དེ་ཅིག་དོན་ཚན་དེ་དེ་སྤྲད་བཞག་མཐའ་མ་དེ་ལ་རྒྱ་ནག་གིས་ག་རེ་ལབ་པ་རེད་ཟེར་ན། ཁོ་རང་ཚོ་ལངས་ཕྱོགས་ད་ག་རང་། འོ་དེ་མིན་གྱི་ད་དོན་ཚན་ལྔ་ལས་ཕུད་པའི་གཞན་པ་གི་ལངས་ཕྱོགས་ག་མེད་པའི་སྐད་ཆ་དེ་བཤད་པ་རེད། འོ་ད་དོན་ཚན་ལྔ་ལས་ཁོ་ཚོ་འཁྱེར་བསྡད་པ་དེ་རེད། དེ་ཡིན་དུས་ད་གང་ལྟར་ཡང་མུ་མཐུད་ནས་གང་ལྟར་བོད་ཀྱི་གནས་སྟངས་བདེ་བའི་སྐབས་ལ་རེ་བ་ཅིག་ཡོད་བསྡད་པ་དེ་ཡིན། འོ་ད་དེ་འདྲ་ཡིན་དུས་ཨ་ནི་1983་ཨ་ནི་རྒྱལ་བ་རིན་པོ་ཆེ་ཕ་གིའི་རྡོ་རྗེ་གདན་ལ་བཀའ་ཆོས་ཅིག་གི་སྐབས་ལ་གྲྭ་པ་དང་དགེ་འདུན་པ་མང་པོ་ཅིག་བོད་ནས་རེད་པ། ཨ་ནི་འདུག་བྱས་བྱས་དེ་ལ་གནས་མཇལ་ལ་ཕེབས་ཐུབ་ཡོད་རེད། དེ་འདྲ་ཡིན་དུས་ངས་བོད་ལ་ཅིག་ཕེབས་ཡ་ལ་ངས་རེ་བ་ཅིག་བསྐྱོན་པ་ཡིན། དེ་ཡང་བྱུང་ན་ལོ་གཉིས་ཀྱི་ནང་ལོགས་ལ། འོ་དེ་ཡིན་དུས་ངས་དམིགས་བསལ་གྱི་ཨ་ནི་དང་པོ་ཚོགས་ཆུང་ཞིག་བཏང་བྱས་དེ་གྲ་སྒྲིག་བྱེད་མཁན་ལ་དེ་འདྲ་བྱས་བྱས་ཡིན་པ་ཡིན་ན་ལས་མཐའ་མ་དེ་ཨ་ནི་ཁོ་ཚོས་རྒྱ་ནག་གིས་ང་ལ་ཡ་ལན་ཅང་སྤྲད་མ་སོང་ཟེར་དེའི་སྐོར་ལ། འོ་དེ་རེད། 80་ནང་ལ་རེད། བྱས་ཙང་ད་1984་ཟླ་བ་ལྔ་པའི་ནང་ལ་ངས་རྡ་རམ་ས་ལ་ལ་ཨ་ནི་བཀའ་ཤག་དང་ཨ་ནི་སྤྱི་འཐུས་ཀྱི་ཚོགས་གཙོ་སྤྱི་འཐུས་རྣམ་པ་ཚོ་འཛོམས་པའི་ཐོག་ནས་ད་ག་ནང་བཞིན་ད་ང་ཚོ་བུད་མེད་ཚོགས་པ་ཟེར་འདྲ་བོ་གཞོན་ནུ་ལྷན་ཚོགས་འདི་ཚོ་ཚང་མ་འཛོམས་པའི་ཐོག་ནས་གྲོས་བསྡུར་གྱི་དགོང་མོ་ཚོགས་འདུ་གཙོ་བོ་བྱས་གཙོ་བོ་དེ་ག་རེ་རེད་ཟེར་ན་པེ་ཅིང་དང་འབྲེལ་བའི་གྲོས་མོལ་དང་འབྲེལ་བའི་སྐོར་ལ་བགྲོ་གླེང་ཞིག་བྱས་པ་ཡིན། འོ་དེ་ཡིན་དུས་ཨ་ནི་ལོ་ད་ག་རང་གི་84་གི་ཟླ་བ་ ཟླ་10པའི་ནང་ལོགས་ལ་ངས་ཡང་བསྐྱར་ཨ་ནི་ག་རེ་རེད་ཟེར་ན། དེ་འདྲ་ཞིག་བཏང་བྱས་ཁོང་རྣམ་པ་བཏང་བྱས་སྐད་ཆ་བཤད་ག་བཏང་པ་ཡིན་པེ་ཅིང་། དེ་དུས་ང་ཚོ་གིས་གང་ལྟར་ཡང་ང་ཚོའི་སྐུ་ཚབ་རྣམ་པ་ཚོ་གིས་ད་དོན་ཚན་ལྔ་རྒྱ་ནག་གཞུང་གིས་སྤྲད་པའི་དོན་ཚན་ལྔ་དེ་འོ་དེ་བས་རྒྱལ་བ་རིན་པོ་ཆེ་གཅིག་ཁོ་ན་ལ་ཡིན་པའི་གནས་ཚུལ་དེ་ཤེས་ཡོང་དུས་ང་ཚོ་ག་རེ་རེད་ཟེར་ན་ད་དུང་ཕར་ཞུས་ད་ག་ནང་བཞིན་ག་རེ་བྱས་པ་རེད་ཟེར་ན་རྒྱ་ནག་ལ། གང་ཟེར་དགོས་རེད་པས། བོད་པའི་གནས་ཚུལ་དེ་ཟེར་དགོས་རེད། འདི་རེད། བོད་པའི་གནས་ཚུལ་དེ་བོད་ཀྱི་གནས་ཚུལ་རེད་མ་གཏོགས་འདི་མ་རེད། དེ་ཡིན་དུས་ཁོ་རང་ཚོ་གང་ལྟར་ཡང་ཚང་མ་གང་ལྟར་གནས་ཚུལ་དེ་གསལ་པོ་བཟོས་རྗེས་དེ་འདྲ་བྱུང་བ་རེད། ད་དེ་ཡིན་དུས་ང་ཚོས་གང་ལྟར་ཡང་སྐབས་དེ་དུས་ད་ག་རེ་ཟེར་དགོངས་འཆར་གཙོ་བོ་དེ་ག་རེ་རེད་ཟེར་ན། བོད་མདོ་དབུས་ཁམས་གསུམ་ཚུད་པའི་ས་ཁུལ་གྱི་རང་སྐྱོང་ཡོད་པའི་ཐོག་ནས་ད་ཞི་བདེའི་ལྟེ་གནས་དམག་མེད་པའི་ལྟེ་གནས་ཅིག་འགྱུར་ཡས་དེ་རེད། རྒྱ་ནག་གི་ངོས་འོ་ད་དེ་གང་ལྟར་ག་རེ་བཤད་པ་རེད་ཟེར་ན་དེ་ཁས་ལེན་ཅི་ཡང་མ་བྱས་པ་བྱས་རྗེས་ག་རེ་རེད་ཟེར་ན་འདི་འདྲ་བོ་ནམ་ཡང་བོད་པའི་གནས་ཚུལ་ཟེར་དེ་འདྲ་ནམ་ཡང་ཡོད་པ་མ་རེད། འོ་དེ་ཡིན་དུས་གནས་ཚུལ་བྱེད་དགོས་ན། ཐག་གཅོད་བྱེད་དགོས་ན་གཅིག་ར་གཅིག་ཡོད་རེད། དེ་ག་རེ་རེད་ཟེར་ན་ཏཱ་ལའི་བླ་མའི་གནས་ཚུལ་དེ་རེད་མ་གཏོགས་གཞན་པ་ག་དགོས་ཀྱི་ཡོད་མ་རེད་བྱས་རྗེས་དེ་བཤད་རྗེས་གང་ལྟར་ཡང་ཨ་ནི་ཧུ་ཡའོ་པང་གིས་བཤད་པའི་81ལ་བཤད་པའི་སྐད་ཆ་དེ་འདི་བྱས་སོང་། འོ་དེ་ཡིན་དུས་ཨ་ནི་འགོ་ཐོག་ཏུ་ལོག་ཡོད་པ་བྱས། འོ་དེ་འདྲ་ཡིན་དུས་དང་གང་ལྟར་ཡང་ད། ཐོག་མའི་ཆ་ལ་ཏིག་ཅིག་ཁོ་རེ་བ་ཆེན་པོ་ཟེར་འདྲ་འདྲ་མངོན་འདོད་ཀྱི་རྣམ་པ་ཡོད་ན་མདོར་ན་ད་གང་ལྟར་ཏིག་ཅིག་དཀའ་ལས་ཀྱི་རང་བཞིན་རྣམ་པ་ཞིག་དེ་འདྲ་ཞིག་ཐོན་པ་འོ་དེ་རེད། ད་འདི་རྒྱལ་བ་རིན་པོ་ཆེ་གི་མཇུག་སྡོམ་དང་མ་སོང་ན་སྐྱོན་པའི་གནས་སྟངས་དེ་འདྲ་ཞིག་འདུག་འོ་ད་དེ་འདྲའི་སྐབས་དེ་ལ་ད་ང་ཚོ་གང་ཟེར་རེད། དེ་དང་འབྲེལ་བ་དེ་སྤྱི་བཏང་ད་ད་ལྟ་གཅིག་པ་འདྲ་བོ་ཞིག་རེད་ཤག་སྐུ་ཚབ་རྣམ་པ་ཚོ་ཕ་གིའི་ད་ལྟ་Freedom in Exile ནང་ལ་གཅིག་པ་བྱས་རྗེས་གནས་སྟངས་དེ་འདྲ་ཞིག་84གི་ནང་ལ་འདུག་བྱས་རྗེས་དེ་རེད། ད་རྒྱལ་བ་རིན་པོ་ཆེ་ད་ལྟ་དེའི་ནང་ལ་ཞིབ་ཕྲ་དེ་ད་དུང་ག་རེ་རེད་ཟེར་ན། དེ་འདྲ་མེད་དུས་ངས་ཨ་ནི་བོད་ལ་ཁྱུག་ཙམ་ཞིག་ཕེབས་ཡག་གི་རེ་བ་ཡོད་ཅེས་བཤད་པ་ཡིན་ཟེར་བ། གལ་སྲིད་འདི་ད་རྒྱ་ནག་གིས་ཁས་ལེན་ཐུབ་ཀྱི་ཡོད་ན། ཨ་ནི་དེ་ཡིན་དུས་ཕར་བོད་ལ་ཕེབས་རྗེས་ང་རང་གི་མི་མང་ལའང་སྐད་ཆ་བཤད། ཨ་ནི་བོད་ནང་གི་གནས་ཚུལ་ངོ་མ་གནས་སྟངས་ག་རེ་ཡིན་པ་དེ་ང་རང་རང་ཤེས་འདོད་འདུག་ཞེས་རྗེས་དེ་འདྲ་བཤད་པ་ཡིན། འོ་དེ་དང་པོ་ལན་རྒྱབ་དུས་ཨོ་ཙི་འདུག་ཡིན་པ་ཡིན་ན་ཡང་གང་ཟེར་བ་རེད། 1900དེ་ཨོ་ཙི་ཡོད་དུས་ཨ་ནི་གྲ་སྒྲིག་བྱས་དང་དེ་བྱས་པ་རེད་དེ། ཡིན་ན་ཡང་ད་གང་ལྟར་འདི་དེ་དུས་ག་དགོས་ཅིག་བྱུང་མེད་པའི་གནས་སྟངས་དེ་འདྲ་ཆགས་སོང་ཟེར་གནས་སྟངས་འདི་རེད། ད་དང་པོ་འདི་གཅིག་དེ་འདུག་བ། ད་གཉིས་པ་དེ་ལ་དོན་ཚན་དེའི་ནང་ལ་ད་དེ་རྣམ་པ་ཚོ་གཅིག་བྱས་ན་གཟིགས་ཚར་ཡོད་འགྲོ། དེ་དེའི་ནང་ནས་གསལ་པོ་ཞུ་ཡས་གཅིག་ལ། ད་ལྟ་དེ་རྒྱ་རི་རིན་པོ་ཆེ་གི་དམིགས་བསལ་སྐུ་ཚབ་ཀྱི་དེ་ཡོད་པ་ལོ་རྒྱུས་ཤིག་ད་ད་ལྟ་དབྱིན་ཇི་ལ་མ་གཏོགས་བོད་ཡིག་མི་འདུག་བ། འོ་ད་དེའི་ནང་ལ་ཡང་ཞིབ་ཕྲ་མང་པོ་ཞེ་པོ་ཞིག་ཡོད་བསྡད་པ་དེ་རེད། ད་དེའི་ནང་ནས་རྒྱ་རི་རིན་པོ་ཆེ་དང་ད་ལྟ་བཀའ་བློན་རྣམ་པ་གཉིས་སྟག་ལྷ་ཕུན་ཚོགས་བཀྲ་ཤིས་དང་འཇུ་ཆེན་ཐུབ་བསྟན་བྱས་ཁོང་རྣམ་པ་ཚོ་ཕར་ཕེབས་ཡས་ཀྱི་གནས་སྟངས་དེ་ནས་སྤྱི་བཏང་གི་རྒྱ་མི་གི་ཨ་ནི་དེ་འདྲ་བོ་གི་བོད་ལ་དམིགས་བསལ་གྱི་ད་ལག་པ་དང་མ་སོང་རྐྱང་ཡས་དོན་དག་ག་རེ་རེད་པས་ཟེར་ན། གཅིག་ནས་རྒྱ་ནག་ཁོ་རང་གི་ངོས་ནས་བཤད་པ་ཡིན་ན་ལས་རེ་བ་གསར་པ་ཅིག་རྒྱག་གི་ཡོད་པ་རེད་པ། སྤྱི་ཚོགས་ག་རེ་རེད་ཟེར་ན་སྐབས་དེ་དུས་རྒྱ་རི་རིན་པོ་ཆེ་གིས་གསུང་ཡས་དེ་གཅིག་དེ་ག་རེ་རེད་ཟེར་ན་ཧོང་ཀོང་དེ་ཡང་ཨ་ནི་སྐབས་དེ་དུས་ད་བོད་ལ་ལན་རྒྱ་ནག་གི་མངའ་འོག་ལ་བཅུག་དགོས་ཡས་ཀྱི་གནས་སྟངས་ཆགས་ཡོད་དུས་དེ་ཡང་ཁོ་ཚོ་དཔེ་མཚོན་བྱས་བྱས་ཧོང་ཀོང་ལ་ད་དེ་རྒྱ་ནག་གི་གཅིག་དེ་ཐའེ་ཝན་ལ་བལྟས་ཀྱི་གང་ལྟར་ཡང་བོད་དེ་ཁོ་ཚོ་གི་དེ་འདྲའི་སྒང་ལ་བགྲོ་གླེང་གི་རྣམ་པ་བྱས་ཀྱི་མ་འོངས་པའི་འཆར་གཞི་གཅིག་གི་ངང་ནས་ཁོ་ཚོ་དེ་བྱས་པ་རེད་ཟེར་ཡས་ཤིག་གནས་སྟངས་འདི་རེད། ད་ད་ལྟ་དེ་དང་འབྲེལ་བའི་སྒང་ལ་ད་ང་ཚོ་དོན་ཚན་འདི་གི་སྒང་ལ་དེ་འདྲ་ཞིག་འདུག་པེ་ཅིང་གི་དོན་ཚན་རྒྱལ་བ་རིན་པོ་ཆེ་ལ་ཨ་ནི་དོན་ཚན་ལྔ་བཏོན་པ་འདིའི་སྒང་ལ་ག་རེ་བྱས་པ་རེད། 1981ཟླ་བ་7པའི་ཚེས་27ཉིན་བྱས་པ་རེད། ད་འདི་སུ་གི་འདི་རེད་ཟེར་ན། རྒྱ་རི་རིན་པོ་ཆེ་གི་ཕྱག་དེབ་འདི་རེད། Special Envoy of His Holiness Dalai Lama ཟེར་ཞུ་བ། འོ་དེའི་ནང་ལ་ག་རེ་གསུངས་པ་རེད་ཟེར་ན། ཨ་ནི་རྒྱ་ནག་གི་དམར་ཤོག་ཚོགས་པའི་དྲུང་ཆེ་ཧུ་ཡའོ་པང་གིས་ཨ་ནི་རྒྱ་ལོ་རིན་པོ་ག་ས་རྒྱ་ལོ་རིན་པོ་ཆེ་ལ་རྒྱ་ལོ་དོན་གྲུབ་ལགས་ལ་ཨ་ནི་དེ་འདྲ་ཞིག་ཕུལ་ཡོད་རེད། བརྗོད་བྱ་ཅིག་འོ་ད་འདི་གི་ག་རེ་རེད་ཟེར་ན། ཨ་ནི་འདི་ག་རེ་ཟེར་ན་འདི་རྒྱལ་བ་རིན་པོ་ཆེ་གི་ཕར་ཕེབས་ཡ་དང་ད་འདི་འདི་ཆ་ཚང་ད་ལྟ་འདི་བྱས་རྗེས་གསུངས་ཡོད་རེད། བོད་ད་ག་ནང་བཞིན་རྒྱལ་བ་རིན་པོ་ཆེ་ཨ་ ཨ་ནི་ཁོང་རང་རྦད་དེ་སྔོན་མ་ནང་ད་སྔོན་མ་དམར་ཤོག་ཚོགས་པའི་ཚུགས་མ་ཕེབས་གོང་ལ་ཅིག་འདུག་བ། MBC་ཟེར་དེ་དེ་གི་རྒྱུན་ལས་ཀྱི་དེ་བྱེད་ཅིག་དང་དེ་འདྲས་ཡོང་བའི་ཅིག་རྒྱ་ནག་གི་འོ་ད་དེ་འདྲས་ཀྱི་གནས་སྟངས་ཅིག་ཅིག་ད་ག་ནང་བཞིན་ག་རེ་རེད་ཟེར་ན་རྒྱ་ནག་མི་མང་གི་ཆབ་སྲིད་གྲོས་ག་ཚོད་རེད། གྲོས་བསྡུར་ཚོགས་ཆུང་ཟེར་གྱི་མེད་འགྲོ་ད་ག་ཟེ། Chinese People's Political Consultative Conference་ཟེར། འོ་དེ་གི་དབུ་འཛིན་གཞོན་པ་བྱས། འོ་འདུག་བྱས་རྗེས་དེ་འདྲས་བྱས་ཀྱི་སྐད་ཆ་དེ་ཡོད་བསྡད་པ་དེ་རེད། འོ་དེ་ནི་ད་དེ་གི་དོན་ཚན་ལྔ་དེ་ཡིག་ཐོག་ནས། དེ་ཡང་ཡིག་ཐོག་ནས་ཡོད་པ་མ་ཟད་དེ་ཡང་ནི་རྦད་དེ་གང་ཟེར་རེད། དེ་གི་ས་ཡིག་བརྒྱབ་བྱས་དེ་གི་གང་ཟེར། འཐབ་ཕྱོགས་གཅིག་གྱུར་ཁང་གི་ད་ལྟ་དེ་ཡོད་རེད་བ། ཐམ་ཀ་བརྒྱབ་བྱས་བསྒྲུགས་ཡོད་རེད། ཧུ་ཡ་པང་གིས་དེ་ལ་སྤྲད་ཡོད་རེད། འོ་ད་དེ་ཡིན་དུས་འདི་གིས་ད་གོ་ནོར་མང་པོ་ཞིག་སྤྲད་པ་རེད། རྡ་རམ་ས་ལ་དང་པེ་ཅིང་གཉིས་བར་ལ་ག་རེ་རེད་ཟེར་ན། ད་དེ་དང་པོ་ཁོ་རང་ཁོ་གཉིས་བར་གྱི་གླེང་མོལ་བྱེད་ཀྱི་ལམ་པ་ཅིག་འགག་པའི་གནས་སྟངས་དེ་ནི་ཆགས་ཀྱི་ཡོད་རེད། ག་རེ་རེད་ཟེར་ན། ད་གནས་ཚུལ་དེ་བྱུང་རིམ་རྒྱབ་ལྗོངས་ངོ་མ་ག་རེ་ཡིན་བཤད་སྟངས་མང་པོ་ཡོད་རེད། ཡིན་ན་དེའི་ནང་ལོགས་ལ་ཨ་ནི་ག་རེ་འདུག་ཟེར་ན། ཨ་ནི་རྒྱལ་ལོ་དོན་གྲུབ་ལགས་དང་བཀའ་ཤག་གཉིས་བར་ལ་འབྲེལ་ལམ་དེ་ཡག་པོ་མེད་པའི་གནས་སྟངས་ཅིག་བྱུང་ཤག་འོ་དེ་རེད། བྱས་ཙང་ཀ་དངོས་གནས་ཀྱང་ད་སུ་གཅིག་གིས་གནས་ཚུལ་དེ་ནག་ཁུང་ལ་ཉར་འདོད་ཡོད་མ་རེད་དེ། གང་ལྟར་ཡང་དེ་ཡིན་དུས་འདི་དཀའ་ལས་ཁག་པོ་ཆགས་པའི་གནས་སྟངས་དེ་བྱུང་སོང་ཟེར་བཞིན་འདི་རེད། དེ་འདྲ་ཡིན་དུས་ད་1982་ཟླ་བ་4་པའི་ནང་ལོགས་ལ་ཁོང་རང་པེ་ཅིང་ལ་འདུག་ཞིག་དང་པོ་འགྲོ་དུས་ཁོ་རང་ཚོ་མི་གསུམ་གྱི་ནང་ནས་གནས་ཚུལ་དེ་འདྲས་ཅིག་ཨ་ནི་རྒྱལ་ལོ་དོན་གྲུབ་ལགས་ལ་ཟླ་བ་10་ཡི་གོང་ལ་རག་ཕྱག་ལས་རག་པ་སུ་གཅིག་གིས་བཤད་ཀྱི་ཡོད་མ་རེད། ཁོ་རང་ཚོ་སྟག་ལྷ་ཕུན་ཚོགས་བཀྲ་ཤིས་ལགས་ཀྱིས་བཤད་ཀྱི་མི་འདུག་འཇུ་ཆེན་ཐུབ་བསྟན་རྣམ་རྒྱལ་གྱིས་བཤད་ཀྱི་མི་འདུག་ཁོ་གཉིས་ཀས་གོ་མྱོང་གི་ར་མི་འདུག་ཨ་ནི་ངའི་ངོས་ནས་བཤད་ན་ཁོ་ཚོ་ལ་དེ་འདྲའི་སྐོར་ལ་ཨ་ནི་ག་རེ་རེད་ཟེར་ན། ཅིག་བཤད་དགོས་ག་མི་འདུག་དོགས་པ་བྱེད་དགོས། འོ་དེ་ཡིན་དུས་མེད་པ་འདྲ། བྱས་ཙང་ཀ་དེ་འདྲས་ཡིན་དུས་འགའ་ཤས་བཤད་སྟངས་བྱས་ན་ད་སྐུ་ངོ་རྒྱལ་ལོ་དོན་གྲུབ་མཆོག་དེ་རྒྱལ་བ་རིན་པོ་ཆེ་ཕུལ་ཡས་དེ་བཤད་དགོས་རེད། གང་ལྟར་ཡང་ག་རེ་བཤད་ཀྱང་ཆོག་གཙོ་བོ་དེ་ཁོ་ཚོའི་དམིགས་ཡུལ་དེ་ག་རེ་ཆགས་པ་རེད་ཟེར་ན། ཨ་ནི་ཕ་གི་དོན་ཚན་ལྔ་དེ་ལ་སྐད་ཆ་བཤད་ཀྱི་སྐད་ཆ་དེ་འདྲས་ཅིག་ལ་རྒྱ་ནག་གི་དམིགས་ཡུལ་དེ་རེད་དེ། སྐབས་དེ་དུས་ད་དེ་ཁོ་ཚོ་གོ་བརྡ་འཕྲོད་ཀྱི་ཡོད་མ་རེད། ག་རེ་ཡིན་ད་བས་དེ། འོ་དེ་ཡིན་དུས་ད་ག་རེ་བྱས་པ་རེད་ཟེར་ན། ཨ་ནི་པཎ་ཆེན་རིན་པོ་ཆེ་དང་ང་ཕོད་ངག་དབང་འཇིགས་མེད། ཕུན་ཚོགས་དབང་རྒྱལ་ཚང་མ་གིས་ག་རེ་བསམ་ཡོད་རེད་ཟེར་ན། ཁོ་ཚོའི་ངོས་ནས་ཡང་ད་ང་ཚོ་ད་ལན་ཡོང་ཡས་དེ་ཧུ་ཡོང་པང་གིས་སྤྲད་པའི་དོན་ཚན་ལྔ་ཡི་སྐོར་ལ་གྲོས་མོལ་བྱེད་ག་ཡོང་པ་ཅིག་ལ་ཁོ་ཚོས་ངོས་ལེན་བྱས་ཤག་འོ་འདི་ཡིན་དུས་ཁོ་ཚོས་ག་རེ་རེད་ཟེར་ན། ཨ་ནི་བརྗོད་གཞི་ཡང་ད་དོན་ཚན་ལྔ་ཡི་སྒང་ལ་ད་ག་རང་རེད་བསམ་བྱས། པཎ་ཆེན་རིན་པོ་ཆེ་དང་ང་ཕོད་ཁོང་རང་ཚོ་མཇལ་དེ་འདྲས་བྱེད་དུས་པཎ་ཆེན་རིན་པོ་ཆེ་གིས་ང་ཚོ་ལ་ག་རེ་གསུངས་སོང་ཟེར་ན། ཨ་ནི་རྦད་དེ་ཐེངས་མ་འགའ་ཤས་ར་གསུངས་སོང་། ག་རེ་ལབ་པ་རེད་ཟེར་ན། རྒྱལ་བ་རིན་པོ་ཆེ་བོད་ལ་ཕྱིར་ལོག་གནང་ཡས་ལ་བྲེལ་བ་མ་གནང་། ཁྱེད་རང་ཚོ་བྲེལ་བ་གནང་དགོས་མ་རེད། དེ་འདྲས་གསུངས་སོང་། དེ་ནས་ང་ཕོད་ངག་དབང་འཇིགས་མེད་ཀྱིས་ག་རེ་གསུངས་སོང་ཟེར་ན། ད་ཁོང་རང་ཆབ་སྲིད་མཁས་པ་རེད་པ། ཁོང་རང་ག་རེ། ཨ་ནི་རྦད་གལ་ཆེ་བའི་གནས་ཚུལ་དེ་ཚོ་སྔོན་མ་ནས་ཐག་གཅོད་བྱས་ཚར་བ་རེད་པ། ཁྱེད་རང་ཚོ་ད་གནས་ཚུལ་ཆུང་ཆུང་དེ་ཚོ་ཞེ་པོ་ཞེ་པོ་ཅིག་དེ་ལས་གནས་ཚུལ་ཆུང་དེ་ཚོ་གལ་ཆེན་པོ་བཟོས་མ་བཟོས་ཅང་ཡོད་མ་རེད། དེ་འདྲས་ཅིག་བཤད་བཞག་སོང་བྱས་པ་རེད། ད་དེ་སྐད་ཆ་འདི་གི་རྒྱབ་ལོགས་ལ་སྐད་ཆ་འདི་ཡོད་རེད་པ། ད་དེ་ཡིན་དུས་ཨ་ནི་ང་ཚོ་འདུག་བྱས་ཀྱི་སྐད་ཆ་འདི་བཤད་དུས་ང་ཚོ་ཕར་མགྲོན་ཁང་ལ་འགྲོ་བཞག་དུས། ད་ཁོ་ཚོས་སྐད་ཆ་དྲིས་པ་རེད། ཁོ་རང་ཚོ་ནང་ཁུལ་རེད་དེ། ང་ཕོད་ངག་དབང་འཇིགས་མེད་ཀྱིས་དོན་ན་ད་ག་རེ་བཏང་གནང་གི་ཡོད་རེད། ཨ་ནི་གལ་ཆེ་དེ་ཚོ་ནི་ཐག་གཅོད་གྲོས་བསྡུར་བྱས་ཚར། ད་རྗེས་ལ་ག་རེ་གནས་ཚུལ་ཆུང་ཆུང་ཞེ་དྲག་ཞེ་དྲག་ཅིག་བྱས་མ་རེད་ཟེར་ན་ག་རེ་ལབ་གི་ཡོད་རེད། དེ་འདྲས་བཤད་ཡོང་དུས་དེ་ནི་གང་ལྟར་ཡང་ཁོ་ཚོ་རྦད་དེ་འཐོམ་ཧ་མ་གོ་རྒྱུ་བྱས་རྗེས་ད་རྒྱ་ནག་གི་དཔོན་པོ་འདྲ་བོ་ནི་དེ་འདྲས་བསྡད་ཡོང་དུས། མདོར་ནས་བཤད་ན་ད་ག་རེ་ཆགས་པ་རེད་ཟེར་ན། ཁོང་རྣམ་པ་ཧང་སངས་པ་རེད། ཧང་སངས་རྗེས་ད་ཐོག་མའི་ཆ་ལ་ཚུར་ལམ་སང་ཁོ་ཚོ་སྐུ་ཚབ་ནང་ནས་མི་གཅིག་བཏང་ཡས་ཀྱི་དེ་འདྲས་ཀྱི་ང་ཚོ་འཁོར་སོང་ཟེར། རྡ་རམ་ས་ལ་རྒྱལ་བ་རིན་པོ་ཆེ་གི་དེ་བྱས་ཡིན་ན་མཐའ་མ་དེ་ལ་ཨ་ནི་ཁོང་ཚོ་ཞུ་ཡས་ལ་དེ་བྱས་ཀྱི་མ་འགྲོ་ཡས་ཀྱི་ཐག་བཅད་ཀྱི་དེ་འདྲས་བྱས་པ་རེད། བྱས་ཙང་ཀ་འདི་གི་ད་ག་རེ་ཆགས་པ་རེད་ཟེར་ན། དཀའ་ངལ་གཅིག་misunderstanding གོ་ཚོར་ཐེབས་བྱས་གནས་སྟངས་དེ་འདྲ་འདུག་ཟེར་གྱི་གནས་སྟངས་འདི་རེད། ད་འདི་དང་གཅིག་པ་གཅིག་རྐྱང་ད་ལྟ་སྐུ་ངོ་ཨ་ཏི་ཤ་གི་ཕྱག་དེབ་དེའི་ནང་ལ་འདུག་ག་དེ་ཁ་སང་ངོ་མ་ཀློག་ཚར་བ་རེད་པ། འོ་དེའི་ནང་ལ་དེ་ཡོད་པ་གཅིག་པ་རེད་ཤག་འོ་འདུག་བྱས་རྗེས་གནས་སྟངས་དེ་འདྲ་ཞིག་འདུག་ད་གཉིས་དེ་ནི་ད་ལྟ་ནི་ཡང་རྒྱ་རི་རིན་པོ་ཆེ་གི་གནད་འགག་ཆེ་གཅིག་གསུངས་ཤག་གནས་ཚུལ་གཉིས་ཤིག་འདུག་ད་དེའི་ནང་ལ་གཅིག་དེ་ག་རེ་གསུངས་ཤག་ཟེར་ན། དང་པོ་རྒྱ་ནག་གི་སྐད་ཆ་བཤད་མིན་ལ་མ་ལྟོས་པ་སྐད་ཆ་བོད་པའི་གནས་ཚུལ་ཡོད་མ་རེད། Tibet issue ཟེར་དེ་ཡོད་མ་རེད། བཤད་ཀྱང་ཆོག་མ་བཤད་ཀྱང་ཆོག་གང་ལྟར་ཡང་སྐུ་ཚབ་རྒྱལ་བ་རིན་པོ་ཆེ་སྐུ་ཚབ་དང་གྲོས་མོལ་བྱས་པ་ཁོ་རང་བོད་ཀྱི་གནས་ཚུལ་ཅིག་ལ་ཁོ་ཚོ་ཁས་ལེན་པ་རེད། འདི་གཅིག་བྱས། གཅིག་དེ་ག་རེ་ཡོད་ཟེར་ན། ཨ་ནི་ད་ལྟ་ཡང་གྲོས་མོལ་བྱེད་ས་གི་བརྒྱུད་རིམ་དེ་དཀའ་ལས་ཁག་པོ་མང་པོ་ཡོད་ས་དེ་ག་རེ་རེད་ཟེར་ན། རྒྱ་ནག་གི་ཕྱི་འབྲེལ་མི་སྣ་མ་རེད། མ་རེད་པ། ད་ག་རེ་རེད་ཟེར་ན་ཐུང་ཀྲང་པུའུ་ཟེར་རེད་པ། དེ་ཡིན་དུས་འཐབ་ཕྱོགས་གཅིག་གྱུར་པུའུ་ཞིག་གོ། འཐབ་ཕྱོགས་གཅིག་གྱུར་པུའུ་དེ་ཆེད་ལས་ཕྱི་འབྲེལ་མི་སྣ་མ་རེད། ཁོ་ཚོ་རྒྱལ་ནང་གི་འོག་ལ་དེ་འདྲ་རྐྱང་རྐྱང་ཡིན་དུས་ཁོ་ཚོས་སྐད་ཆ་བཤད་སྟངས་དང་སྤྱོད་པ་སྟོན་སྟངས་དང་དེ་སྒང་ལ་ཆེད་ལས་ཀྱི་སློབ་སྦྱོང་མེད་དུས་ཆེད་ལས་སྐད་ཆ་བཤད་སྟངས་ཡང་མ་འདྲ་ཅིག་ཁོ་ཡོང་གི་རེད་བ། འོ་དེ་ཡིན་དུས་གང་ལྟར་ང་ཚོ་རྒྱལ་སྤྱིའི་སྤྱི་ཚོགས་ཀྱི་སྐད་ཆ་བཤད་སྟངས་ཡིན་པ་ཡིན་ན་ཁོ་ཚོ་ག་རེ་རེད། ཕྱི་དྲིལ་ལས་ཁུངས་བརྒྱུད་བྱས། ཕྱི་དྲིལ་ལས་ཁུངས་ཡིན་ན་ཁོ་བརྒྱུད་བྱས་དེའི་ནང་ལ་ཕྱི་དྲིལ་སྦྱོང་བརྡར་སྤྲད་རྒྱུ་གི་མི་རྐྱང་རྐྱང་ལ་ཕར་ཚུར་ཕྱི་འབྲེལ་མི་སྣ་ཕྱི་འབྲེལ་མི་སྣ་ཁོ་རང་ད་ག་ད་ག་ད་ཆེད་ལས་མི་སྣ་རྐྱང་རྐྱང་སྐད་ཆ་བཤད་བསྡད་ཀྱི་རེད་བ། ད་བོད་པའི་གནས་ཚུལ་འདི་ཕར་བཤད་ག་འགྲོ་དུས་དེ་འདྲ་ལ་འགྲོ་ས་ཡོད་མ་རེད། དེ་ཚང་མ་མར་ཕབ་བྱས་ག་པར་འགྲོ་དགོས་ཀྱི་རེད་ཟེར་དུས་ཐུང་ཀྲང་པུའུ་ཟེར་ན་འདྲ། འཐབ་ཕྱོགས་གཅིག་གྱུར་གྱི་ཕབ་བྱས་འགྲོ། ད་འཐབ་ཕྱོགས་གཅིག་གྱུར་ཁོ་ཚོ་ཚང་མ་ལ་ཕར་ཕར་ལ་བཀའ་བཏང་བསྡད་མཁན་དེ་འདྲ་ཡིན་དུས་སྐབས་རེ་སྐབས་རེ་འོ་དེ་ཅིག་ཡོད་པ་འདྲ། འོ་དེ་འདྲའི་འདྲ་བོ་རེད་ཤག་འོ་ལགས་སོ། ཐུགས་རྗེ་ཆེ། ད་དེ་རིང་དེ་ཙམ་ཡིན་འདུག་ལགས་སོ། ཐུགས་རྗེ་ཆེ།